From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2045་ལོ་གི་ཟླ་བ་2་པ་གི་ཚེས་20་གི་ཕྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་14་རེས་གཟའ་སྤེན་པ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། སྐད་ཤུགས་ཆེ་ལ་ཚིག་དོན་གཅིག་གྱུར་གྱི་གྲོས་ཆོད་བཞག་ནས། སྲིད་འཛིན་གྱི་དམིགས་བསལ་ཞིབ་འཇུག་པ་མུ་ལར་དང་ཁྲིམས་འཛིན་སྤྱི་ཁྱབ་གཞོན་པ་རོཌ་རོ་སན་ཐལ་གཉིས། ད་དེ་རིང་གི་ལས་རིམ་འགོ་འཛུགས་ཀྱི་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁ་རྩང་རེས་གཟའ་པ་སངས་ཉིན་མོ་བཞུགས་སྒར་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་རྒྱ་གར་དང་བོད་ཀྱི་ཚོང་ལས་སྡེ་ཚོགས་ཀྱི་རྒྱུན་ལས་ཚོ་ལ་མཇལ་ཁ་དང་ལམ་སྟོན་བཀའ་སློབ་གནང་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་དེ་ཡོད་རྒྱུ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་དང་བོད་མིའི་ཚོང་པའི་རྒྱུན་ལས་ཚོར་དངུལ་གྱི་དགེ་རྩ་སྒྲུབ་ཐུབ་པ་དགོས་པའི་ལམ་སྟོན་གནང་འདུག་ཕྱི་ཟླ་4་པའི་ཚེས་14་དང་15་བཅས་ཉིན་གཉིས་རིང་རྡ་ས་མེག་གྷན་དབུས་གཙང་ཚོགས་ཁང་དུ་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་དབུས་སྤྱི་ཁྱབ་རྒྱུན་ལས་སྐབས་བཞི་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་དང་པོ་དེ་ཚོགས་གཏན་འཁེལ་ཡོད་པ་དང་བསྟུན། དེ་རིང་ཚོང་པ་ཚོགས་པའི་རྒྱུན་ལས་རྣམ་པ་དང་འབྲེལ་ཡོད་རྒྱ་གར་ཚོང་པ་ཚོགས་པའི་རྒྱུན་ལས་བཅས་ཁྱོན་མི་30་ལྷག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་དུ་མཇལ་ཁར་བཅར་སྐབས། མགོན་པོ་གང་ཉིད་ནས་དངུལ་བཟོ་རྒྱུ་གལ་ཆེ་ཡིན་ཀྱང་སྤྱི་ཚོགས་ལ་ཕན་པ་དགོས་པའི་ལམ་སྟོན་གནང་གསལ། དཔེ་གལ་ཆེན་པོ་རེད། དངུལ་བཟོ་ཡ། ཡང་དངུལ་བཟོས་ནས་སོ་སོ་སྒེར་གྱི་པའི་ཆང་བཏུང་ཨ་རག་བཏུང་པའི་ཨ་ནི་གང་བྱུང་མང་བྱུང་བྱས་བསྡད་ན་དེ་ཆོ་གི་མི་འདུག་བ། དངུལ་ཡོད་པ་དེ་ཨ་ནི་ཅིག་སྤྱི་ཚོགས་ལ་ཕན་པ་བྱེད་ཡ། དེ་བྱུང་ན་ཨ་ནི་དངུལ་ཁོ་རང་ཡང་དགེ་རྩ་ཆེན་པོ་སྒྲུབ་ཐུབ་ཡ་ཡོང་གི་རེད་པ། དཔེ་ཡག་པོ་ཡོད་རེད། ཨ་ནི་ཚེ་འདི་སྐྱིད་པ་ཚེ་ཕྱི་མ་སྐྱིད་པ་ཏན་ཏན་ཡོང་གི་རེད། དེ་སོང་། དེ་ཡང་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཙོ་ཆོས་རྒྱལ་མཚན་ལགས་སུ་དེ་རིང་དམིགས་བསལ་ཕོ་བྲང་ནང་མཇལ་ཁ་འདི་ཞུ་དགོས་པའི་རྒྱུ་མཚན་དང་དེའི་ནང་མཉམ་ཞུགས་གནང་བཞིན་ཡོད་པའི་རྒྱ་གར་བ་རྣམས་ཀྱི་སྐོར་ལ་བཀའ་འདྲི་ཞུས་སྐབས། ང་ཚོ་དང་པོ་གཙོ་བོ་དེ་ང་ཚོ་དེ་ད་ང་ཚོ་རྒྱུན་ལས་སྐབས་བཞི་པ་གི་ཚོགས་ཐེངས་དང་པོ་དེ་དེ་འཁེལ་བ་རེད། ང་ཚོ་ཚོགས་ཐེངས་དེ་དེ་འཁེལ་བ་སོང་ཙང་སྔོན་མ་ནས་ཁོ་རང་ཚོ་གིས་ད་ང་ཚོ་སྐུ་མདུན་མཇལ་གི་དེ་འདྲ་དྲི་བ་ཞུ་གི་འདུག་མང་པོ་ཁོ་རང་ཚོ་གསུང་བ་ནང་བཞིན་གྱི་ད་རེས་ང་ཚོ་ཚོགས་ཐེངས་དེ་དེ་བཞག་བྱས་ཨ་ནི་གོང་ས་མཆོག་དང་འབྲེལ་བ་ཞུས་ཀྱང་ཚུགས་འདུག་ད་ལྟ་དེ་ལུ་དྷི་ཡ་ན་ནས་ལ་ལ་ཁག་གཉིས་ཡོད། ཁག་གཉིས་ནང་ནས་ཡང་ཁྱོན་བསྡོམས་ག་འདྲ་མི་18་ཡོད། ཨ་ནི་ལྡི་ལི་ནས་ད་ལྟ་མི་ལྔ་ཙམ་ཕེབས་ཡོད། ཁོང་ཚོ་ཚོགས་པ་གི་རྒྱུན་ལས་གཙོ་བོ་ཤ་སྟག་ཅིག་སྤྱི་བཏང་སྐད་བཏང་ཀྱང་ཁོང་ཚོ་མི་ར་རྒྱུན་ལས་རེ་40་50་ཅིག་དེ་འདྲའི་ཆགས་བསྡད་པ་རེད། འདི་ང་ཚོ་གཙོ་བོ་གཙོ་བོ་དེ་ཕ་ནས་ག་ས་མི་འབོར་དང་བཀའ་ཤག་ཞུ་བ་སྐུ་སྒེར་ལ་ཞུ་བ་ནས་མི་འབོར་དེ་ཨ་ནི་ཉུང་བཏང་སོང་བ་སོང་ཙང་ང་ཚོ་མི་འབོར་དེ་གཙོ་བོ་འགྲོ་དེ་རྒྱུན་ལས་གཙོ་བོ་དེ་དེ་སྐད་བཏང་ཞུ་བ་ཡིན། དེ་ཡང་གཙོ་བོ་དེ་གང་ཡིན་ཟེར་ན་ཁོ་རང་ཚོའི་དམིགས་ཡུལ་གཙོ་བོ་དེ། ཨ་ནི་ག་ས་གོང་ས་མཆོག་མཇལ་ཅིང་ང་རང་ཚོ་དེ་དང་མཐུན་སྒྲིལ་བཟང་པོ་ཡོང་ཡ་ཆེད་དུ་དམིགས་ཡུལ་བཞག་སོང་ཙང་ང་ཚོ་དེ་ཞུ། ཡང་ཁོང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལན་དངུལ་གྱི་དགེ་རྩ་བསྒྲུབ་རྒྱུའི་ལམ་སྟོན་གནང་བའི་ལྷན་དུ་གཞན་བཀའ་སློབ་གང་གནང་ཡོད་མེད་བཀའ་འདྲི་ཞུས་དུས། གོང་ས་མཆོག་གིས་མཇལ་ཁ་ལས་ཁང་གཙོ་བོ་དེ་ཁོ་རང་ཚོ་ལ་ཡང་ང་རང་ཚོ་རིག་གཞུང་དང་མ་ག་ནས་བྱུང་ཁུངས་ཨ་ནི་ང་ཚོ་གི་ཕ་གིའི་ཆོས་ཀྱི་འབྱུང་ཁུངས་ཝཱ་ར་ཎ་སི་ནས་དེ་རེད། དེའི་འབྱུང་ཁུངས་དང་ཨ་ནི་ང་ཚོ་སེམས་ཀྱི་ག་ཞི་བདེ་དེ་གཙོ་བོ་དེ་ཨ་ནི་རྒྱ་གར་ནས་ཡོང་བ་དང་ཆོས་དང་པོ་དེ་རྒྱ་གར་ཡིན་པ་དེ་ཚོ་གི་ངོ་སྤྲོད་གནང་སོང་། དེ་རིང་མཇལ་ཁར་ཕེབས་མཁན་གྱི་ཚོང་པ་རྣམས་ཕོ་བྲང་ནས་ཕྱིར་ཕེབས་སྐབས། ལ་ལ་ཏིབ་ཏི་ཨེ་སོ་སི་ཨེ་ཤན་ཞེས་བོད་མི་དང་རྒྱ་གར་ཚོང་པ་ཚོའི་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ན་བིན་སུད་ལགས་སུ་དེ་རིང་མཇལ་ཁ་བྱུང་བ་འདིའི་ཐོག་ཐུགས་ཚོར་ཇི་བྱུང་བཀའ་འདྲི་ཞིག་ཞུས་སྐབས། सबसे पहले तो His Holiness के जो दर्शन हुए हैं, उससे ही एक अलग सी अनुभूति सी फील होती है। དང་པོ་རྒྱལ་བ་རིན་པོ་ཆེ་དངོས་སུ་མཇལ་རྒྱུ་བྱུང་བ་ཁོ་ན་བརྗོད་དཀའ་བའི་ཚོར་བ་ཞིག་རེད་འདུག་དེ་ངས་འགྲེལ་བཤད་བརྒྱབ་ཐུབ་ཐབས་མི་འདུག་ རྒྱལ་བ་རིན་པོ་ཆེའི་ཞལ་རས་ཀྱི་གཟི་བརྗིད་དེ་གཞན་དང་མི་འདྲ་བ་ཞིག་རེད་འདུག་ལ། དེ་རིང་ང་ཚོར་བཙན་བྱོལ་བོད་མིའི་ཚོང་པ་ལྷན་ཚོགས་ཀྱིས་མཇལ་ཁ་གོ་སྒྲིག་ཞུས་པ་རེད་ལ། དེའི་ཐོག་ང་ཚོ་ཚོང་པའི་སྒྲིག་འཛུགས་མི་འདྲ་བ་གསུམ་བཞི་ཙམ་གྱི་རྒྱུན་ལས་ཡོད་རེད། ང་ཚོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་7པ་ནས་ད་ལྟའི་བར་གྱི་འཕགས་བོད་གཉིས་བར་གྱི་འབྲེལ་བ་སྐོར་ངོ་སྤྲོད་གནང་སོང་ལ། ད་དུང་མགོན་པོ་གང་ཉིད་ནས་བོད་མི་རྣམས་དེར་སྐྱབས་བཅོལ་བ་མིན་པར་རྒྱ་གར་གྱི་མགྲོན་པོ་ཡིན་སྐོར་གསུངས་སོང་བས། ང་རང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གང་ཉིད་སྐུ་མགྲོན་ལས་ལྷག་པར་རྒྱ་གར་དང་བོད་མི་ཡོད་ཚད་བུ་སྤུན་ལྟ་བུའི་མཛའ་བརྩེའི་འབྲེལ་བ་ཡོད་པ་མ་ཟད། བོད་མིའི་འཐབ་རྩོད་ཆེད་བོད་མི་རྣམས་ལ་འགན་འཁུར་གང་འདྲ་ཡོད་པ་ནང་བཞིན། ང་ཚོ་རྒྱ་གར་བ་ཚོར་ཡང་གཅིག་གྱུར་གྱི་འགན་འཁུར་ཡོད་ཅེས་ཞུ་རྒྱུ་བྱུང་ཞེས་གསུངས་སོང་། आज है, इससे भी बेहतर हमेशा के लिए आगे से भी बना। གཞན་ཡང་ལྡི་ལི་ནས་ཕེབས་པའི་རྒྱ་གར་ཚོང་པ་ཚོགས་པའི་རྒྱུན་ལས་ཨ་མར་ཨུ་ལ་ཁཱན་ལགས་ནི་བོད་པ་ཚོང་པའི་ལྷན་དུ་ཕྱག་ལས་གནང་ནས་ལོ་ངོ་20་ཙམ་ཕྱིན་འདུག་པ་དང་། ཁོང་གིས་གཙོ་བོ་སྟོད་གོས་བཟོ་སྐྲུན་གནང་གི་ཡོད་པ་རེད་འདུག་པས། ད་ལན་གྱི་མཇལ་ཁ་འདིའི་སྐོར་ཁོང་ལ་བཀའ་འདྲི་ཞུ་སྐབས། महसूस हुआ। गुरु जी से मिले, गुरु जी का आशीर्वाद लिया और उन्होंने हमें आशीर्वाद ང་རང་ལ་མཇལ་ཁ་དེ་འདྲ་ཞིག་ཐོབ་པ་དེར་དགའ་ཚོར་དཔག་མེད་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངའི་ཨ་ར་ནས་གཟིམ་གནང་ནས། ང་རང་ལ་ཧ་ཅང་ཐུགས་བརྩེ་བ་ཆེན་པོ་གནང་པའི་ཚོར་བ་བྱུང་། འདི་འདྲའི་མཇལ་ཁ་ང་རང་ལ་ལོ་ལྟར་ཐོབ་རྒྱུའི་རེ་བ་ཡོད་ལ། ང་རང་ཚོའི་རོགས་པ་གཞན་པ་ཚོར་ཡང་དེ་འདྲའི་གོ་སྐབས་འདྲ་ཐོབ་ན་བསམ་པའི་ཚོར་བ་བྱུང་ཅེས་གསུངས་སོང་། གཞན་ཡང་ལོ་ངོ་30་ལྷག་བོད་མིའི་ལྷན་དུ་ཕྱག་ལས་གནང་མྱོང་ཡོད་པའི་ལུ་དྷི་ཡ་ན་གི་ཚོང་པ་ར་ཀེཤ་པ་ཏི་ཡ་ལ་ལགས་སུ་བོད་མིའི་ལྷན་དུ་དམིགས་བསལ་ཚོང་འབྲེལ་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུ་སྐབས། तिप्ती के साथ काम करने में फर्क ये है, तिप्ती की ऑनेस्टी जो है, ये एक ཁོང་གིས་བོད་པའི་གཤིས་ཀ་དྲང་པོ་ཡོད་པ་དེས་ང་ཚོ་དང་བོད་མིའི་དབར་དམིགས་བསལ་ཚོང་འབྲེལ་བཟང་པོ་བྱ་ཐུབ་ཀྱི་ཡོད་རེད། འདས་པའི་ལོ་ངོ་30འི་ནང་བོད་མི་འདས་གྲོངས་སུ་ཕྱིན་པ་ཡིན་ནའི་རེད། ཕྱི་རྒྱལ་ལ་གནས་སྤོ་བྱས་པ་ཡིན་ནའི་རེད། ད་བར་བོད་མིས་ངའི་དངུལ་ལྐོག་ཟ་བྱེད་མྱོང་མེད། ཉེ་ཆར་བོད་མི་ཞིག་ཕྱི་རྒྱལ་ནས་སླེབས་ཏེ་ལོ་ངོ་10འི་གོང་དུ་ཧིན་སྒོར་15000་ལེན་རྒྱུ་ཡོད་པ་དེ་སྤྲད་པར་སླེབས་སོང་། ང་ཙམ་མ་རེད། དེར་ཡོད་པའི་རྒྱ་གར་གྱི་ཚོང་པ་ཚང་མས་བོད་མིར་མིག་བཙུམ་ནས་ཚོང་རྒྱབ་རོགས་བྱེད་ཀྱི་རེད། བོད་མིའི་དྲང་པོའི་གཤིས་ཀ་དེ་ང་ཚོའི་གདམ་ག་དང་པོ་དེ་བོད་མིར་རྟག་ཏུ་གནས་ཀྱི་ཡོད་པ་རེད་ཅེས་གསུངས་སོང་། सभी है, राजा साहब हैं, एजी डंग है, हमारी एसोसिएशन जितने भी लोग हैं, उपल है, मोस्ट है। ཤེས་རྟོགས་བྱུང་བར་གཞིགས་ན། སང་ཉིན་ནས་བཙན་བྱོལ་བོད་མིའི་ཚོང་པའི་ཚོགས་པའི་འགན་འཛིན་ལྷན་ཚོགས་སྐོང་ཚོགས་གནང་གི་ཡོད་པ་དང་། དེར་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་གི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁ་རྩང་ཨ་མི་རི་ཀ་གི་རྒྱལ་ས་ནང་གི་མཛད་འཆར་ཁག་ལེགས་གྲུབ་གནང་ཡོད་སྐོར་ནམ་མཁའ་བསྟན་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་དུ་ཡོད་ཀྱི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འདི་ཟླའི་སྤྱི་ཚེས་12ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་གཞུང་འབྲེལ་མཛད་དོན་ཆེད་ཕེབས་ནས། ཕྱི་ཚེས་12བར་ཉིན་གྲངས་གསུམ་རིང་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་གནད་ཡོད་འཐུས་མི་དང་ཕོ་བྲང་དཀར་པོའི་ལས་བྱེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དཔོན་རིགས། གསར་འགོད་པ། དེ་བཞིན་བློ་གྲོས་ཚོགས་ཆུང་དང་ཐུག་འཕྲད་ཀྱིས་མཇལ་མོལ་གནང་ཡོད་པ་སོགས་ཀྱི་སྐོར། འདི་ག་VOAཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཉིན་རེ་བཞིན་རྒྱང་སྲིང་ཞུས་ཡོད་པ་དང་། ཕྱི་ཚེས་13ཉིན་སྲིད་སྐྱོང་མཆོག་རྒྱལ་ས་ཝ་ཤིང་ཊོན་ནང་གི་མཛད་འཆར་ཁག་ལེགས་པར་གྲུབ་པའི་རྗེས། འདས་པའི་ཉིན་གྲངས་གསུམ་རིང་སྲིད་སྐྱོང་མཆོག་གི་སྤྱི་ཡོངས་མཛད་འཆར་སྐོར། སྲིད་སྐྱོང་མཆོག་དང་ལྷན་དུ་བཅར་བའི་དབུས་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་སུ་གནས་འདྲི་ཞུས་པའི་སྐབས། མཛད་འཆར་སྤྱི་ཡོངས་ཀྱི་ལེགས་གྲུབ་བྱུང་ཡོད་པ་དང་། དམིགས་བཀར་དུ་ཐོག་མའི་འཆར་གཞི་ནང་མ་བཀོད་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་གནད་ཡོད་འཐུས་མི་དང་། ཕྱི་སྲིད་ལྷན་ཁང་གི་དཔོན་རིགས། དེ་བཞིན་ལྷག་པར་དུ་ཨ་མི་རི་ཀའི་ཕོ་བྲང་དཀར་པོའི་དཔོན་རིགས་བདུན་ཙམ་དང་མཇལ་འཕྲད་བྱུང་སྟེ། བོད་ཀྱི་གནད་དོན་སྐོར་བཀའ་བསྡུར་ལྷུག་པོ་བྱུང་ཡོད་པ་རེད་འདུག། ད་རེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་པའི་སྐབས། ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཀ་ནས་ཡིན་པའི་གྲོས་ཚོགས་འཐུས་མི་གནད་ཡོད་དང་མཇལ་འཕྲད་གནང་ཡོད་པ་མ་ཟད། ལྷག་པར་དུ་ད་རེས་ཨ་མི་རི་ཀའི་སྤྱི་མཐུན་ཚོགས་པ་ནས་ཡིན་པའི་གྲོས་ཚོགས་འཐུས་མི་རྣམས་དང་མཇལ་མོལ་ཞུས་གནང་རྒྱུའི་འབད་བརྩོན་དང་མཇལ་མོལ་བྱུང་ཡོད་པ་དང་། དེ་ནི་དབུས་བོད་མིའི་སྒྲིག་འཛུགས་ནས་ཨ་མི་རི་ཀའི་དམངས་གཙོ་ཚོགས་པ་ནས་ཡིན་པའི་གྲོས་ཚོགས་འཐུས་མི་རྣམས་དང་མཇལ་མོལ་ཡང་ཡང་བྱུང་བ་དང་། རྒྱབ་སྐྱོར་ཡང་ཡག་པོ་ཡོད་པར་སོང་། ད་ལྟའི་ཆར་སྤྱི་མཐུན་ཚོགས་པས་ཨ་མི་རི་ཀའི་གཞུང་འཛིན་སྐྱོང་བྱེད་པ་དང་། གྲོས་ཚོགས་ནང་ལ་ཡང་གྲངས་མང་གི་འཐུས་མི་ཡོད་པར་སོང་། ཁོང་ཚོའི་ཕྱོགས་ནས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་ཡོང་རྒྱུ་ཐུགས་རེ་བཅངས་པ་ཞིག་ཡིན་པ་རེད་འདུག། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་གང་མགྱོགས་ཡོང་རྒྱུའི་སྐོར་སྲིད་སྐྱོང་མཆོག་གིས་འབྲེལ་ཡོད་ཕྱི་སྲིད་ལྷན་ཁང་གི་དཔོན་རིགས་དང་གྲོས་ཚོགས་འཐུས་མི་མཇལ་མོལ་སྐབས་འབོད་སྐུལ་གནང་ཡོད་པར་སོང་། འབྲེལ་ཡོད་མི་སྣ་ཚོས་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་ཡོང་རྒྱུ་གལ་ཆེ་ཡིན་པར་གསུངས་པ་དང་། དེར་རྒྱབ་སྐྱོར་ཡོད་པ་ཡང་གསལ་བརྗོད་གནང་ཡོད་པ་རེད་འདུག། སྲིད་སྐྱོང་མཆོག་གིས་ཉིན་གྲངས་གསུམ་རིང་རྒྱལ་ས་ཝ་ཤིང་ཊོན་ནང་གི་སྤྱི་ཡོངས་མཛད་དོན་སྐོར། དབུས་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་སུ་འདི་ག་བོད་སྐད་སྡེ་ཚན་ནས་ཞལ་པར་བརྒྱུད་གནས་འདྲི་ཞུས་ཡོད་པ་དང་། ཡིན་ནའང་འཕྲུལ་ཆས་ཀྱི་དཀའ་ངལ་དང་ནོར་འཁྲུལ་རྐྱེན་གནས་འདྲི་ཞུས་པ་དེ་སྒྲ་འཇུག་བྱས་མི་འདུག་པས་དགོངས་སེལ་ཞུ་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ཞི་བདེ་རྒྱ་མཚོའི་རྒྱལ་རྒྱུད་ཀྱི་རང་དབང་ཚོང་ལས་མཉམ་འབྲེལ་སྒྲིག་འཛུགས་ཀྱི་གྲོགས་པོ་བཟོས་ནས་སྒྲིག་འཛུགས་དེ་ནང་ཕྱིར་འཛུལ་རྒྱུ་ཡིན་གསུངས་ཡོད་པ་དང་འབྲེལ་བའི་གནས་ཚུལ། རྡོ་རྗེ་ཚེ་བརྟན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཡིག་གཟུགས་དུ་ཡོད་འོས་རྒྱུ་ཡིན། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྲིད་དབང་བཟུང་མ་ཐག་ཏུ་ཨ་མི་རི་ཁ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་ནས་ཕྱིར་འཐེན་བྱས་པ་དང་། ཨ་རིའི་སྲིད་འཛིན་ཟུར་པ་ཨོ་བྷ་མའི་སྲིད་གཞུང་གིས་ལོ་8་ཀྱི་རིང་ལ་ཞི་བདེ་རྒྱ་མཚོའི་ཕ་རོལ་ཚུ་རོལ་གྱི་འབྲེལ་ཡོད་རྒྱལ་ཁབ་ཁག་ལ་གྲོས་བསྡུར་བྱས་ཏེ། ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རྒྱ་ནག་གི་དཔལ་འབྱོར་དང་ཚོང་ལས་ཀྱི་སྟོབས་ཤུགས་ཆེ་དྲགས་པ་དེ་སྐབས་དེ་གཅོག་པའི་ཆེད་དུ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་བྱེད་པའི་མཐུན་ཚོགས་ཆེན་པོ་ཞིག་འཛུགས་ཐབས་བྱས་ཀྱང་། ཌོ་ནལ་ཊམ་གྱིས་ཨ་མི་རི་ཁ་ཁེ་ཕན་མེད་པའི་རང་དབང་ཚོང་ལས་མཉམ་འབྲེལ་དེའི་ཁོངས་སུ་མཉམ་ཞུགས་བྱ་རྒྱུ་མིན་ཞེས་ཕྱིར་འཐེན་བྱས་པ་དང་། ཐ་ན་སྔོན་ཆད་ཨ་མི་རི་ཁས་འགོ་ཁྲིད་པའི་རང་དབང་ཚོང་ལས་མཐུན་ཚོགས་དེ་ཁ་འཐོར་འགྲོ་གྲབས་སུ་གྱུར་སོང་། གཟའ་འཁོར་འདིར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་རང་གི་དཔལ་འབྱོར་སློབ་སྟོན་པ་རྣམས་འབོད་འགུག་བྱས་པ་དང་། ཁོང་གིས་ཨ་མི་རི་ཁ་བསྐྱར་དུ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་མཉམ་ཞུགས་བྱ་རྒྱུའི་གྲོས་མོལ་བྱ་དགོས་ཞེས་བཀོད་འདོམས་བྱས་ཡོད་པ་མ་ཟད། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཞིག་གིས་ཀྱང་ཨ་མི་རི་ཁས་རྒྱ་ནག་ལ་གནོན་ཤུགས་ཆེན་པོ་ཞིག་ཐེབས་ཐུབ་པའི་ཐབས་ལམ་འབའ་ཞིག་དེ་ནི། ཨ་མི་རི་ཁ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་མཉམ་ཞུགས་བྱས་ན་དགེ་མཚན་འདུག་ཅེས་ནན་བརྗོད་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་འཛམ་གླིང་འདིའི་རང་དབང་ཚོང་ལས་ཀྱི་མཐུན་ཚོགས་གང་འདྲ་ཞིག་བཙུགས་ཀྱང་ཕྱི་གསལ་ནང་གསལ་དང་རྒྱལ་ཁབ་ཚང་མ་ཁོངས་སུ་ཚུད་པ། གོ་ལ་གཅིག་སྒྲིལ་གྱི་རང་དབང་ཚོང་ལས་དེའི་ལམ་སྲོལ་དང་། འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་རྩ་དོན་ཁག་རྩ་འཛིན་བྱེད་པའི་ཚོང་ལས་མཐུན་ཚོགས་ཁག་ལ་རྒྱབ་སྐྱོར་ཡོད་ཅེས་བཤད་ཀྱང་། ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་རྒྱ་ནག་མ་བཅུག་པ་དེ་དགའ་མོས་བྱུང་མེད་པ་དང་། ན་ནིང་ཨ་མི་རི་ཁ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་ནས་ཕྱིར་འཐེན་བྱས་པར་རྒྱ་ནག་གི་འདོད་འདུན་ཆེན་པོ་ཞིག་གྲུབ་ཡོད། ད་ལྟ་ཨ་མི་རི་ཁ་སླར་ཡང་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་ཞུགས་སྲིད་པར་རྒྱ་ནག་གི་འགོ་ཁྲིད་ཚོ་བློ་འཚབ་ཡོང་གི་ཡོད་སོང་། ཨ་མི་རི་ཁ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་བསྐྱར་ཞུགས་བྱེད་སྲིད་པ་དེ་ལ་བརྟེན་ནས་རྒྱ་ནག་གིས་འཕྲལ་དུ་རང་གི་སྲིད་ཇུས་ཁག་ལ་བསྒྱུར་བཅོས་གཏོང་གི་མེད་པ་རེད། ཡིན་ནའང་ཕྱི་ཟླ་4་པའི་ཚེས་13་ཉིན་ཉི་ཧོང་དང་ཨོ་གླིང་རྒྱལ་ཁབ། ད་དུང་དེ་མིན་གྱི་ཚོགས་འཐུས་རྒྱལ་ཁབ་ཁག་གིས་ཨ་མི་རི་ཁ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་ཕྱིར་ལོག་བྱེད་ཆོག་ཆོག་ཅིག་མེད། གལ་སྲིད་རང་དབང་ཚོང་ལས་མཉམ་འབྲེལ་དེའི་སྐུ་ཞབས་ཤིག་བྱ་དགོས་བྱུང་ན་ཨ་མི་རི་ཁའི་ཕྱོགས་ནས་ངེས་པར་དུ་སྐུ་ཞབས་བྱ་དགོས། ད་ལྟ་རྒྱལ་ཁབ་གཅིག་གཅིག་གིས་རང་གི་ཚོང་ལས་མཉམ་འབྲེལ་འདི་ཆ་སྙོམས་དང་སྟོབས་ཤུགས་སྙོམས་པོ། ཚོང་ལས་ཀྱི་སྟོབས་ཤུགས་ལའང་ཁྱད་པར་ཆེན་པོ་མེད་པའི་སྙོམས་པོ་ཞིག་བྱུང་ཡོད། ང་ཚོས་རང་གི་ཚོང་ལས་མཐུན་ཚོགས་དེའི་སྟོབས་ཤུགས་ཆ་སྙོམས་ལ་དོ་ཕོག་འགྲོ་རུ་འཇུག་འདོད་མེད་ཅེས་ཨ་མི་རི་ཁ་ལས་སླ་བོ་འཛུལ་ཞུགས་བྱེད་དུ་འཇུག་རྒྱུ་མིན་པའི་བརྡ་ཞིག་བཏང་འདུག་རྒྱ་ནག་གིས་ཨ་མི་རི་ཁ་མ་བཅུག་པར་ཨེ་ཤེ་ཡ་མངའ་ཁུལ་གྱི་རང་དབང་ཚོང་ལས་མཐུན་ཚོགས་ཆེན་པོ་ཞིག་འཛུགས་འཆར་ཡོད་པ་དེའི་ཁོངས་སུ་ཉི་ཧོང་དང་རྒྱ་གར། ཨོ་གླིང་རྒྱལ་ཁབ་བཅས་ཞི་བདེ་རྒྱ་མཚོའི་ནུབ་ཕྱོགས་དང་ཨེ་ཤེ་ཡའི་རྒྱལ་ཁབ་16་གི་མཐུན་ཚོགས་ཤིག་འཛུགས་འཆར་ཡོད་པ་དང་། རྒྱ་ནག་གི་ཕྱི་འབྲེལ་མི་སྣ་ཟུར་པ་ཞིག་གིས་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་རྒྱ་ནག་མ་བཅུག་ཀྱང་ཁྱད་པར་མེད། རྒྱ་ནག་གི་འཕྲུལ་རིག་ལག་རྩལ་དང་ཚན་རིག་གི་ཁྲོམ་ར་གསར་པ་འཚོལ་ཆོག་ཡིན་ནའང་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཨ་མི་རི་ཁའི་སྟོབས་ཤུགས་ཨེ་ཤེ་ཡར་རྒྱ་སྐྱེད་གཏོང་རྒྱུའི་ཆེད་དུ་ཡིན། དེར་བརྟེན་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་རྒྱ་ནག་ལ་ཁེ་ཕན་མེད་པ་དང་རྒྱ་ནག་གི་བདེ་འཇགས་ལ་གནོད་པ་ཡོད་པ་ཞིག་རེད་ཅེས་བཤད་པ་དང་། དེང་སྐབས་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་ཉི་ཧོང་དང་ཨོ་གླིང་རྒྱལ་ཁབ། ཁ་ན་ཌ་དང་ཝེ་ཏི་ནམ། ནིའུ་ཛི་ལན་ཌི་དང་ཆི་ལེ། སྦུ་རུ་ནེ་དང་མ་ལེ་ཤི་ཡ། མེག་སི་ཀོ་དང་ཕེ་རུ། སིང་ག་པུར་བཅས་ཡོད་པ་དང་། ཉི་ཧོང་གི་ཁེ་ཨོ་སློབ་གྲྭ་ཆེན་མོའི་རྒྱལ་སྤྱིའི་ཆབ་སྲིད་རིག་པའི་སློབ་དཔོན་ཝ་ཏ་ན་བེས་ཨ་མི་རི་ཁ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་ཕྱིར་ལོག་བྱས་ན་དགེ་མཚན་ཆེན་པོ་ཡོད། ཉི་ཧོང་གིས་ཨ་མི་རི་ཁ་རང་དབང་ཚོང་ལས་ཀྱི་མཐུན་ཚོགས་དེ་བསྐྱར་དུ་མཉམ་ཞུགས་བྱ་དགོས་ཞེས་སྐུལ་ལྕག་ནན་པོ་གཏོང་གི་ཡོད་པ་དང་། ད་ལྟ་སྲིད་འཛིན་ཌོ་ནལ་ཁྲམ་གྱིས་ས་བབ་ཆབ་སྲིད་ཀྱི་གནད་འགག་ངོས་ཟིན་པ་ཡག་པོ་རེད། ཡིན་ནའང་རྒྱ་ནག་ཀྱང་ཚོགས་ཁོངས་དེ་མཉམ་ཞུགས་བྱེད་དུ་བཅུག་ན་དགེ་མཚན་ཆེ། རྒྱ་ནག་ཚོགས་ཁོངས་དེ་བཅུག་ནས་ལེགས་བཅོས་གཏོང་དགོས་པའི་སྐུལ་ལྕག་གཏོང་དགོས་ཞེས་བཤད་འདུག་བདུན་ཕྲག་རྗེས་མ་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ཨ་མི་རི་ཁ་འཚམས་འདྲིར་ཕེབས་ཀྱི་ཡོད་པ་དང་། ཁོང་གིས་མ་ར་ལ་གོ་སྤྲོ་སྐྱིད་ཁང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ཐུག་འཕྲད་བྱེད་ཀྱི་ཡོད་པས། སྐབས་དེར་ཨ་མི་རི་ཁ་སླར་ཡང་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་ཞུགས་རྒྱུ་སྟབས་བདེ་བོ་ཡོད་མེད་ཚོད་དཔག་ཐུབ་རྒྱུ་དང་། སྲིད་འཛིན་ཌོ་ནལ་ཁྲམ་གྱིས་རྒྱ་ནག་གི་དངོས་ཟོག་ལ་ཨ་སྒོར་ཁྲག་ཁྲིག་1་དང་ཐེར་འབུམ་ཆེན་མོ་ལྔའི་སྒོ་ཁྲལ་སྤར་རྒྱུའི་ཁྱབ་བསྒྲགས་བྱས་ཏེ། རྒྱ་ནག་གིས་ཀྱང་ཨ་མི་རི་ཁའི་དངོས་ཟོག་ལ་སྒོ་ཁྲལ་སྤར་རྒྱུའི་ཁྱབ་བསྒྲགས་བྱས་ཡོད། རྒྱུ་མཚན་དེ་ལ་བརྟེན་ནས་ཨ་རིའི་གཞུང་གིས་རང་གི་ཞིང་འབྲོག་ས་ཁུལ་གྱི་ཐོན་སྐྱེད་མང་པོ་ཞིག་ཕྱིར་ཚོང་བྱ་ཡུལ་ཁྲོམ་ར་བཙལ་དགོས་པར་བརྟེན། ཨ་རིའི་གཞུང་གིས་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ལ་བསྐྱར་ཞིབ་བྱེད་སྐོར་བཀའ་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཚོས་གི་ར་ཤི་ཡ་དང་སྲིད་འཛིན་ཀྲམ་སྲིད་འཛིན་འོས་མི་ཡིན་དུས་ཁོང་གི་འོས་འདེམས་འགན་འཁུར་བ་ཚོ་དང་ར་ཤི་ཡ་བར་ངན་པ་ལག་འབྲེལ་བཟོས་ཡོད་མེད་ཀྱི་གནད་དོན་ལ་ཞིབ་འཇུག་བཟོ་མཁན་དམིགས་བསལ་ཞིབ་འཇུག་པ་རོ་བར་ཊི་མུ་ལར་ལ་ལས་གནས་ནས་ཕུད་མི་ཤོར་བར་འགན་སྲུང་བཟོ་ཐབས་བཟོ་བཞིན་ཡོད་སྐོར་རྣམ་རྒྱལ་ཤཱ་སྟྲི་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཟིན་དུ་ཡོད་འོས་ཀྱི་ཡིན། རེས་གཟའ་ཕུར་བུའི་ཉིན་སྲིད་འཛིན་ཌོ་ནལ་ཀྲམ་ཕོ་བྲང་དཀར་པོའི་ནང་ཨ་རིའི་དཔྱ་ཁྲལ་བསྡུ་ལེན་གྱི་ཤུགས་རྐྱེན་ཇི་ཡོད་གསེད་བཀྲོལ་བྱ་རྒྱུར་ཐབས་ཤེས་གནང་ཡོད་ན་ཡང་། སྐབས་དེར་ནིའུ་ཡོག་ཊའིམ་སི་ནང་ན་ནིང་སྲིད་འཛིན་ཌོ་ནལ་ཀྲམ་གྱིས་དམིགས་བསལ་ཞིབ་དཔྱོད་པ་རོ་བར་ཊི་མུ་ལར་ལས་ཁུངས་ནས་གནས་དབྱུང་གཏོང་རྒྱུར་བསམ་བློ་བཏང་ཡོད་སྐོར་གསར་འགྱུར་སྤེལ་བ་དེའི་སྐོར་ལ་སེམས་ནང་བཞག་ནས། ཊུའི་ཊར་བརྒྱུད་དེ་ནིའུ་ཡོག་ཊའིམ་སི་ལ་ཁ་རྡུང་གི་སྐྱོན་བརྗོད་གནང་ཡོད་པ་རེད། གཟའ་འཁོར་འདིའི་འགོ་སྟོད་དུ་དམིགས་བསལ་ཞིབ་དཔྱོད་པ་རོ་བར་ཊི་མུ་ལར་གྱི་ལས་བྱེད་པ་ཚོས་དབུས་ཞིབ་དཔྱོད་ལས་ཁུངས་ཀྱི་སྲིད་འཛིན་ཀྲམ་གྱི་སྐུ་སྒེར་ཁྲིམས་རྩོད་པའི་སྡོད་གནས་དང་མགྲོན་ཁང་བཅས་པར་སྔོག་བཤེར་བྱས་པ་དེར་སྲིད་འཛིན་ཀྲམ་ཤིན་ཏུ་ཁོང་ཁྲོ་ཆེན་པོ་བྱས་ཡོད་པ་རེད། And it's a disgrace. It's frankly a real disgrace. It's a དེ་ནི་ཞབས་འདྲེན་རེད། དངོས་གནས་ཞབས་འདྲེན་རེད། དོན་དངོས་ལ་དེ་ནི་ང་ཚོའི་རྒྱལ་ཁབ་ལ་རྒོལ་རྡུང་དང་ང་ཚོའི་རྩ་དོན་ལ་རྒོལ་རྡུང་བྱས་པ་ཞིག་ཀྱང་རེད་ཅེས་གསུངས་འདུག་ཞིབ་དཔྱོད་གནང་མཁན་ཚོས་མཱ་ཀེལ་ཀོ་ཧེན་གྱིས་སྲིད་འཛིན་ཀྲམ་གྱིས་སྲིད་འཛིན་མ་ཆགས་གོང་དེ་ཆགས་སྲེད་ཀྱི་གློག་བརྙན་འཁྲབ་མཁན་སི་ཊོར་མི་ཌེ་ནི་ཡལ་དང་། ཆགས་སྤྱོད་པ་ཀེ་རན་མེག་ཌོ་ནལ་གཉིས་དང་ལུས་འབྲེལ་བྱུང་བར་ལྐོག་རྔན་སྤྲད་པའི་གནད་དོན་སྐོར་གྱི་གནས་ཚུལ་ཐོབ་ཐབས་སུ་སྔོག་བཤེར་དེ་བྱས་ཡོད་པ་དང་། ཕོ་བྲང་དཀར་པོའི་མགྲིན་ཚབ་པ་ས་ར་ཧུ་ཀ་བེལ་སན་ཐེས་ཡིས་གསར་འགོད་པ་ཚོར་བརྗོད་དོན་ལ། ཞིབ་དཔྱོད་ཀྱི་ལས་དོན་གཞི་ཁྱོན་ཆེ་རུ་འགྲོ་བཞིན་པ་དེར་ཕོ་བྲང་དཀར་པོས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་ཅེས་གསུངས་འདུག། The president certainly has been clear that he has a very deep concern about དམིགས་བསལ་ཞིབ་དཔྱོད་པ་དང་ཞིབ་དཔྱོད་པ་གཞན་པ་ཚོས་ལས་དོན་གནང་ཕྱོགས་ཀྱི་ཁ་ཕྱོགས་ལ་སྲིད་འཛིན་ཀྲམ་སེམས་འཚབ་ཆེན་པོ་གནང་གི་ཡོད་པ་དེ་མངོན་གསལ་དོད་པོ་རེད་ཅེས་འགྲེལ་བརྗོད་བྱས་བཞག། ཨེ་པི་གསར་འགྱུར་ལས་ཁང་གི་སྲིད་དོན་དབྱེ་ཞིབ་པ་ཇོ་ན་ཐན་ལམ་རིས་ཡིས་བརྗོད་དོན་ལ། སྒེར་གྱི་ཁྲིམས་རྩོད་པ་མཱ་ཁེལ་ཀོ་ཧིན་ཚུད་པའི་ལས་དོན་དེ་དག་ལ་སྲིད་འཛིན་ཀྲམ་ཤིན་ཏུ་ཁོང་ཁྲོ་ཆེན་པོ་བྱས་ཡོད་ཅེས་འགྲེལ་བརྗོད་བྱས་འདུག། This is probably the angriest the president has been since he's taken office. That the raid of his personal དེ་ནི་ཕལ་ཆེར་ཁོང་སྲིད་འཛིན་ཆགས་པ་ནས་བཟུང་ཁོང་ཁྲོ་ཆེ་ཤོས་བྱས་པའི་གནས་ཚུལ་ཞིག་ཡིན་པ་དང་། ཁོང་སྒེར་གྱི་ཁྲིམས་རྩོད་པ་མཱ་ཁེལ་ཀོ་ཧིན་གྱི་སྡོད་གནས་དང་ལས་ཁུངས་སོགས་ལ་རེས་གཟའ་ཟླ་བའི་ཉིན་སྔོག་བཤེར་བྱས་པ་དེ་ཡིས། ཁོང་ཏན་ཏན་བློ་མི་བདེ་བ་ཆེན་པོ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་འདུག། སྲིད་འཛིན་ཀྲམ་ལ་རྒྱབ་སྐྱོར་ཤིན་ཏུ་ཆེན་པོ་བྱེད་མཁན་ཁྲིས་ཁྲིས་ཊན་ལྟ་བུས། ཁྲིས་ཁྲིས་ཊན་ལྟ་བུས་ཀྱང་སྲིད་འཛིན་ཀྲམ་ལ་ཡིད་གཟབ་བྱེད་དགོས་པའི་བསླབ་བྱ་བྱེད་ཀྱི་ཡོད་པ་རེད། དེ་ཡང་ཁོང་གིས་གསུངས་དོན། The president is really angry about this and expressed that. གནས་ཚུལ་དེ་ལ་སྲིད་འཛིན་ཀྲམ་ཁོང་ཁྲོ་ཆེན་པོ་བྱུང་ཡོད་པ་དང་དེའི་སྐོར་ཁ་སང་ཁོང་གིས་འགྲེལ་བཤད་གནང་ཡོད་རེད། དམིགས་བསལ་ཞིབ་དཔྱོད་པ་གནས་དབྱུང་གཏན་ནས་གཏོང་རྒྱུ་མེད་པ་དང་དེ་ཡང་གནད་དོན་དེར་ཡིད་གཟབ་གནང་དགོས་པ་ཞིག་ཡིན་ཞེས་འགྲེལ་བརྗོད་བྱས་འདུག། མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་ད་ཆ་དམིགས་བསལ་ཞིབ་དཔྱོད་པའི་ལས་གནས་སྲུང་སྐྱོབ་བྱེད་དགོས་པའི་གྲོས་ཆོད་འཇོག་རྒྱུར་འདོད་པ་བྱེད་ཀྱི་ཡོད་པ་དང་། དེ་ཡང་མང་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འགོ་ཁྲིད་ཆུག་ཤུ་མར་གྱིས་གསུངས་དོན། The Congress must speak clearly, loudly, with one voice, by passing legislation. གྲོས་ཚོགས་འཐུས་མི་ཚོས་སྐད་ཤུགས་ཆེ་ལ་ཚིག་དོན་གཅིག་གྱུར་གྱི་གྲོས་ཆོད་བཞག་ནས། སྲིད་འཛིན་གྱི་དམིགས་བསལ་ཞིབ་དཔྱོད་པ་མུ་ལར་དང་ཁྲིམས་འཛིན་སྤྱི་ཁྱབ་གཞོན་པ་རོཌ་རོ་སན་ཐན་གཉིས་ཀྱི་ལས་གནས་ཀྱི་ཕྱིར་འབུད་གཏོང་རྒྱུའི་བསམ་བློ་ལ་ལམ་ལྷོང་མེད་པ་བཟོ་དགོས་ཀྱི་རེད་ཅེས་གསུངས་འདུག། ཡང་སྲིད་དོན་དབྱེ་ཞིབ་པ་ཁྲིས་ཨེལ་ཊོན་གྱིས་གསུངས་ན། དམིགས་བསལ་ཞིབ་དཔྱོད་པ་ཕྱིར་འབུད་བཏང་བ་ཡིན་ན་ཡང་དེ་ཡིས་ཨུ་རུ་སུའི་གནད་དོན་ལ་ཞིབ་དཔྱོད་བྱེད་བཞིན་པ་དེ་མཇུག་སྒྲིལ་བྱེད་ཐུབ་ཀྱི་མ་རེད་ཅེས་གསུངས་འདུག། I don't think Donald Trump could easily stop what's happened at this point. Several people have been indicted. Some people. ད་ལྟའི་གནས་སྐབས་འདིར་གནས་ཚུལ་གང་ཡོང་གི་ཡོད་པ་དེ་སྲིད་འཛིན་ཀྲམ་གྱིས་ལས་སླ་པོར་མེད་པ་བཟོ་ཐུབ་ཀྱི་མ་རེད། མི་མང་པོ་ཞིག་ལ་ནག་འཛུགས་བྱས་ཟིན་ཡོད་པ་དང་འགའ་ཞིག་གིས་ནག་ཉེས་ལ་ངོས་ལེན་ཡང་བྱས་ཟིན་ཡོད། རོ་བར་མུ་ལར་ཕྱིར་འབུད་བཏང་བ་དེ་ཡིས་གནས་ཚུལ་དེ་དག་མེད་པ་བཟོ་ཐུབ་ཀྱི་མ་རེད་ཅེས་གསུངས་འདུག། སྲིད་དོན་དབྱེ་ཞིབ་པ་ཇོན་ཕོ་ཊར་གྱིས་བརྗོད་དོན་ལ། དེ་འདྲ་བྱས་པ་ཡིན་ན་སྲིད་འཛིན་ཀྲམ་ལ་ཆབ་སྲིད་ཀྱི་གདོང་ལེན་བྱེད་དགོས་པའི་གནས་ཚུལ་མང་པོ་ཞིག་ཡོང་གི་རེད་ཅེས་གསུངས་འདུག། So I think Congress will be very unhappy. Certainly Democrats will be extremely unhappy. And without saying. དེ་ལ་འདོད་བློ་མ་ཁེངས་པའི་མི་མང་པོ་ཞིག་ཡོང་རྒྱུ་དང་ལྷག་པར་མང་གཙོ་ཚོགས་པའི་འཐུས་མི་ཚོས་ཏན་ཏན་དགའ་བོ་བྱེད་ཀྱི་མ་རེད། དེ་ནས་མཇུག་འབྲས་ངན་ཤོས་དེ་ནི་ཨ་རིའི་གྲོས་ཚོགས་ཀྱིས་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་གྱི་རེད་ཅེས་གསུངས་འདུག། དབུས་ཞིབ་དཔྱོད་ལས་ཁུངས་འགན་འཛིན་ཟུར་པ་ ཇེམ་སི་ཀོ་མིས་དེབ་བྲིས་ཡོད་པ་དེ་ད་རེས་ཁྲོམ་ལ་ཐོན་གྱི་ཡོད་པ་དེར་ཕོ་བྲང་དཀར་པོའི་བློ་འཚབ་དང་དོ་སྣང་ཆེན་པོ་གནང་གི་ཡོད་པ་དང་། ན་ནིང་སྤྱི་ཟླ་5་པའི་ནང་སྲིད་འཛིན་ཀྲམ་གྱིས་ཇེམ་སི་ཀོ་མི་གནས་དབྱུང་བཏང་རྗེས་ད་ལྟའི་ཞིབ་དཔྱོད་ཀྱི་ལས་དོན་འདི་འགོ་འཛུགས་བྱས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཟླ་བ་4་པ་གི་ཚེས་13་ཉིན་མོ་བཞུགས་སྒར་ལ་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པས་གོ་སྒྲིག་བཟོ་འཛིན་ཚོགས་ཆེན་ས་ལ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་མང་གཙོ་འཕེལ་རིམ་དང་བོད་མི་མང་གི་སྤྱི་འཐུས་ལྷན་ཁང་གི་གནད་འགག་སྐོར་བཀའ་སློབ་གནང་ཡོད་སྐོར། བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་འཛིན་གནས་ཚུལ་དེ་ཡོད་འོས་རྒྱུ་ཡིན། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་མང་གཙོ་དང་གཅིག་སྒྲིལ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་སོང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པས་གཞི་རིམ་མང་ཚོགས་ཁྲོད་ཆབ་སྲིད་དང་མང་གཙོའི་གོ་རྟོགས་གོང་འཕེལ་གཏང་རྒྱུའི་ལས་རིམ་གྱི་ཆ་ཤས་སུ། དེ་རིང་བོད་ཀྱི་ཟློས་གར་ཚོགས་ཁང་དུ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གདན་ཞུས་ཀྱིས། མང་གཙོ་དང་གཅིག་སྒྲིལ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་གནང་སོང་བས། དེ་འདྲ་ཞིག་གོ་སྒྲིག་ཞུ་དགོས་པའི་རྒྱུ་མཚན་སྐོར་ཚོགས་པའི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་ཀྱིས་ངོ་སྤྲོད་གནང་གསལ། མང་གཙོ་དང་ཆིག་སྒྲིལ་བྱས་ནས། བརྗོད་གཞི་འདི་བཞག་ནས་གསུང་བཤད་གོ་སྒྲིག་ཞུ་དགོས་དགོས་པ་དང་རྒྱུ་མཚན་འདྲ་བོ་གཙོ་བོ་དེ། རྩ་བའི་ཆ་ནས་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་མང་གཙོ་རེད། ཆིག་སྒྲིལ་མི་འདུག་ཞུ་གི་མེད། རེད་དེ། ཡིན་པ་ཡིན་ན་ད་ང་ཚོ་མང་གཙོ་ཡོད་པའི་རང་བཙན་རྒྱལ་ཁབ་དང་མ་འདྲ་བའི་སོ་སོའི་ས་ཆ་མེད་པའི་སྐྱབས་བཅོལ་བའི་གནས་བབ་ཅིག་སོ་སོའི་རྒྱལ་ཁབ་མིའི་ལག་པར་ཤོར་བའི་གི་རྩ་དོན་འཐབ་རྩོད་བྱེད་མཁན་གྱི་མི་རིགས་དང་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་དུས་ཙམ་པ། མང་གཙོ་གལ་ཆེན་པོ་རེད། མང་གཙོ་གལ་ཆེན་པོ་ཡིན་པ་དང་ཆབས་ཅིག་ཨ་ནི་ང་ཚོ་མང་གཙོའི་མཉམ་དུ་ང་ཚོ་ལས་མང་གཙོ་ལས་ལྷག་པའི་གལ་ཆེ་དེ་རྩ་དོན་འཐབ་རྩོད་བྱེད་དེ་རེད། རྩ་དོན་འཐབ་རྩོད་བྱེད་ཀྱི་རྨང་གཞི་འདྲ་བོ་དེ་གཅིག་སྒྲིལ་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་མཐོང་འདུག་བོད་མི་མང་སྤྱི་འཐུས་ལས་ཟུར་གྱིས་གཙོས་པའི་མང་ཚོགས་བརྒྱ་ཕྲག་ལྷན་འཛོམས་སར་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་འཛམ་གླིང་ནང་དམངས་གཙོའི་བྱུང་རིམ་གྱི་རྒྱབ་ལྗོངས་དང་དེ་དག་དབྱེ་བ་ཇི་ཡོད། བཙན་བྱོལ་བོད་མིའི་མང་གཙོ་དེ་བཞིན་ཆབ་སྲིད་ཀྱི་ཚོགས་ཁག་མེད་པར་སྲིད་འཛིན་དང་གྲོས་ཚོགས་ཀྱི་ལམ་སྲོལ་གཉིས་ཀ་དང་མི་འདྲ་བའི་མང་གཙོའི་ལམ་སྲོལ་ཐུན་མོང་མ་ཡིན་པ་ཞིག་ཡིན་སྐོར་ངོ་སྤྲོད་གནང་བ་དང་ཆབས་ཅིག་མཐའ་མའི་དབང་ཚད་ཡོངས་སུ་རྫོགས་པ་དེ་གྲོས་ཚོགས་ནང་ལ་ཡོད་རེད། འཛིན་སྐྱོང་དང་ཁྲིམས་ལུགས་དབང་འཛིན་གཉིས་ཆ་ལ་རང་དབང་དང་། གྲོས་ཚོགས་ཀྱི་ཐེ་ཇུས་མེད་པའི་བཟོ་འདྲ་ཅིག་ཡོད་རེད། དེ་ཡིན་ནའི་མཐའ་མའི་དོན་ལ་ཡ་གནད་འགག་ཅིག་ཐུག་པ་ཡིན་ན་དེ་འགྲོ་ས་དེ་གྲོས་ཚོགས་མ་གཏོགས་མེད་པ་ཅིག་གྲོས་ཚོགས་དབུས་སུ་བཞག་པའི་ལམ་སྲོལ་ཅིག་ཆགས་ཡོད་རེད། གྲོས་ཚོགས་དབུས་སུ་བཞག་པའི་ལམ་སྲོལ་ག་འདྲས་ཆགས་ཡོད་རེད་ཟེར་ན། གཏན་ལ་ཕབ་པའི་ཁྲིམས་གཞི་དེ་བྱས་ཏེ་ལག་ལེན་བསྟར་ཡག་གི་དབང་ཆ་ཡོངས་སུ་རྫོགས་པ་དེ་འཛིན་སྐྱོང་ལ་ཡོད་རེད་དེ། འཛིན་སྐྱོང་ཕྱིར་བསྡུ་བྱེད་ཡག་གི་དབང་ཚད་དེ་གྲོས་ཚོགས་ལ་ཡོད་རེད། ད་ག་ནང་བཞིན་ཁྲིམས་ལུགས་དབང་འཛིན་ལ་ཡ་ཁྲིམས་ཐག་གཅོད་ཡག་གི་དབང་ཆ་ཆ་ཚང་ཡོད་རེད་དེ། ཁྲིམས་ལུགས་དབང་འཛིན་འཕོ་འགྱུར་བཏང་ཡག་གི་དབང་ཚད་དེ་གྲོས་ཚོགས་ལ་ཡོད་རེད། དེ་ནང་བཞིན་འཛིན་སྐྱོང་བསྐོ་གཞག་བྱེད་ཡག་འཛིན་སྐྱོང་ཕྱིར་བསྡུ་བྱེད་ཡག་ཁྲིམས་ཞིབ་པ་བསྐོ་གཞག་བྱེད་ཡག་ཁྲིམས་ཞིབ་པ་གནས་དབྱུང་བཏང་ཡག་ཁྲིམས་ཞིབ་པའི་ཁྲིམས་ཀྱི་ལས་དོན་གྱི་ཐོག་ལ་གྲོས་ཚོགས་ཀྱི་ཁྲིམས་སུ་བཅད་ནས་གནས་ཚུལ་མང་པོ་ལམ་སྟོན་བྱེད་ཐུབ་ཡག་འཛིན་སྐྱོང་གི་ལས་དོན་གྱི་ཐོག་ལ་ཡང་ལམ་སྟོན་ཙམ་མ་ཡིན་པར་གནས་ཚུལ་མང་པོ་ཁྲིམས་སུ་བཅད་པའམ་སྒྲིག་གཞིའི་ངོ་བོ་ལ་གཏན་ལ་ཕབ་པ་ཡིན་ན་དེ་འཛིན་སྐྱོང་ངེས་པར་དུ་ངོས་ལེན་བྱེད་དགོས་ཡ་གནས་སྟངས་དེ་འདྲ་ཅིག་གི་ཐོག་ནས་འགྲོ་ཡ་ཅིག་རེད། ཡང་རིན་པོ་ཆེ་མཆོག་གིས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་འབྲེལ་བའི་སྐོར་ལ་ཞིབ་ཕྲ་ངོ་སྤྲོད་གནང་སྐབས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2011་ལོར་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ལ་གསོལ་སྩལ་གནང་བ་འདིའི་དམིགས་ཡུལ་གཙོ་བོ་གང་ཡིན་མིན་གསུངས་གསལ། ད་༸གོང་ས་མཆོག་གིས་སྐུ་དབང་འོས་འདེམས་བྱས་པའི་ཆབ་སྲིད་ཀྱི་དབུ་ཁྲིད་ལ་རྩིས་སྤྲོད་གནང་ཡག་གི་དགོངས་གཞི་དེ་སྔ་མོ་ཅིག་ནས་ཡོད་པ་བྱས། ད་ང་ཚོའི་སྐབས་ལ་ཡ་དེ་དངོས་སུ་ལག་ལེན་བསྟར་དགོས་ཡག་གི་བཀའ་ཆེན་ཐོག་མའི་ཕེབས་བྱས་ད། བཅའ་ཁྲིམས་བསྐྱར་བཅོས་མ་བྱས་རང་བྱས་ད་ང་ཚོ་སྔ་རྗེས་རྒྱལ་བ་རིན་པོ་ཆེ་དེ་འདྲས་སེ་མ་གནང་རོགས་གནང་ཞེས་ཞུས་པ་རེད། དེ་མཐའ་མའི་དེ་མ་བྱུང་བ་ཡིན་ཙང་། ད་གང་ལྟར་སྐྱབས་མགོན་རིན་པོ་ཆེའི་ཐུགས་ཀྱི་དགོངས་གཞི་གཙོ་བོ་དེ་ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་སྐབས་བོད་མིའི་སྒྲིག་འཛུགས་དེ་འཐོར་མི་འགྲོ་ཡ་ཅིག་ དངོས་བྱུང་གི་བྱུང་རབས་ཀྱི་ནང་ལོགས་ལས་རྒྱལ་བ་སྐུ་ཕྲེང་ན་རིམ་གྱི་བར་ལ་ཡང་སྲིད་སྐྱོང་དང་རྒྱལ་ཚབ་ཀྱི་སྐབས་ལ་འཐུས་ཤོར་མང་པོ་ཕྱིན་པ་དེ་དང་། ལྷག་པར་དུ་ད་ལྟའི་ང་ཚོ་བཙན་བྱོལ་གྱི་གནས་སྐབས་འདི་ལ་ཡང་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་དུས་ནས། སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་སྐབས་ལ་ཡང་ཨ་ནི་ཏག་ཏག་འགྲོ་ཐུབ་ཡ་ཅིག་གནས་ཚུལ་བྱུང་ན་དགོངས་པ་འདི་ད་དམིགས་ཡུལ་གཙོ་བོ་རེད་པ་གཅིག་རེད། གཞན་ཡང་རིན་པོ་ཆེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གྲུབ་པའི་རྗེས་སྤྱི་ལོ་2011ལོར་བཅའ་ཁྲིམས་བསྐྱར་བཅོས་ཕྱིན་ཡོད་ཀྱང་། སྐབས་དེར་བཅའ་ཁྲིམས་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་མི་ཡོངས་ཀྱི་མགོན་སྐྱབས་དང་བླ་ན་མེད་པའི་དབུ་ཁྲིད་ཡིན་པ་སོགས་ཁ་གསལ་འཁོད་ཡོད་པ་རྣམས་འགྲེལ་བརྗོད་དང་འབྲེལ། བོད་མི་མང་ཚོགས་ཚོས་ཁྲིམས་གཞི་གང་གི་འོག་མང་གཙོའི་ཁེ་དབང་ལོངས་སྤྱོད་བྱ་གི་ཡོད་པ་རྟོགས་ཆེད། བཅའ་ཁྲིམས་ལ་སློབ་སྦྱོང་སྦྱངས་ནས་གསལ་པོ་ཤེས་པ་དགོས་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་གནང་བ་དང་འབྲེལ། ཇི་སྲིད་ཀྱི་བར་དུ་བོད་མི་ས་ཡ་དྲུག་གི་མངོན་འདོད་ཀྱི་ནང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ཡིན་པ་དང་། བླང་དོར་ལམ་སྟོན་པ་ཡིན་པ། ཆིག་སྒྲིལ་གྱི་ངོ་བོ་མཚོན་རྟགས་ཡིན་པ་བཅས་ཏེ། བོད་མིའི་མངོན་འདོད་ཀྱི་ནང་ཇི་སྲིད་གནས་པ་དེ་སྲིད་དུ། སྤྱི་བཏང་བྱུང་རབས་ཀྱི་ཆ་ནས་བསྐྲུན་པ། བྱུང་རབས་ཀྱི་ཆ་ནས་སུས་ག་ལ། The history, historical fact. སྤྱི་ཚོགས་ཀྱི་གནད་དོན་མང་པོ་ཞེ་པོ་ཅིག་ད་རེས་སང་ཉིན་མངའ་དབང་གི་འཐབ་རྩོད་མང་ཆེ་བ་ཅིག་བྱུང་རབས་ལ་ཆ་བཞག་དགོས་རེད་པ། བྱས་ཙང་བྱུང་རབས་ཀྱི་ནང་ནས་ཅིག་ཆགས་དགོས་པ་རེད། ལེགས་བྱང་གི་ནང་ནས་ཀལ་ཅར་གྱི་ཐོག་ནས་ཅིག་ཆགས་དགོས་པ་རེད། ཨ་ནི་བོད་མིའི་མངོན་འདོད། བོད་མི་ཡོངས་ཀྱི་དང་མངའ་དབང་ལྡན་པའི་མངོན་འདོད་འདི་ཐོག་ནས་ཆགས་ཀྱི་ཡོད་པ་ཡིན་ཙང་། བཅའ་ཁྲིམས་ཀྱི་ནང་ལ་ཡ་ཕྱིར་བསྡུ་བྱེད་ཡ་དང་འགྱུར་བ་བཏང་ཡ་མེད་པ་ཅིག་གི་གནས་སྟངས་ཅིག་གི་ཐོག་ནས་འདུག་སེ་ཕྱིན་པ་རེད། བགྲོ་གླེང་བྱེད་པའི་སྐབས་ལ་ཡ་བླ་ན་མེད་པའི་དབུ་ཁྲིད་ཟེར་ཡ་དེ་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་ནས་བསམ་ཚུལ་མང་པོ་བྱུང་བ་རེད། འོས་བསྡུ་བྱས་པའི་དབུ་ཁྲིད་ཅིག་དང་ཡང་འོས་བསྡུ་མ་བྱས་པའི་དབུ་ཁྲིད་ཅིག་ཟེར་དུས་སྐབས་ལ་ཁོ་གཅིག་གི་ནང་འགལ་ཡོད་པའི་བཟོ་འདྲ་དེ་འདྲའི་དགོངས་མཁན་དེ་འདྲ་བྱུང་བ་རེད། བྱས་ཙང་འདིའི་ཚིག་བརྗོད་དེ་ང་ཚོས་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཡིན་ཙང་། སྐབས་དེ་དུས་འགྱུར་བ་ཕྱིན་པའི་བཅའ་ཁྲིམས་2011གི་ཕྱི་ཟླ་5པའི་ཏ་རིག་29ཉིན་མོ་དེ་༸གོང་ས་༸སྐྱབས་མགོན་ཆེན་པོས་མཚན་རྟགས་བཀོད་ནས་ལག་ལེན་ལ་བསྟར་བ་དེ་ནས་བྱུང་བའི་བཅའ་ཁྲིམས་དེའི་ནང་ལོགས་ལ་སྒྲོམ་གཞི་དེ་ག་འདྲས་བྱས་པ་རེད་ཟེར་ན། དེ་ནང་ལ་གཞུང་གི་དབུ་འཛིན་ཡོད་མ་རེད། རྒྱལ་ཁབ་ཀྱི་དབུ་འཛིན་ཡོད་མ་རེད། གཞུང་གི་དབུ་འཛིན་དང་རྒྱལ་ཁབ་ཀྱི་དབུ་འཛིན་གཉིས་ཆ་ལོག་གི་ས་ཆ་དེ་སྟོང་པ་བཞག་ཡོད་རེད། བཅའ་ཁྲིམས་ནང་ལ་ཞིབ་ཚགས་པོ་བྱས་ཀློག་གི་ཡིན་ན། འོས་འདེམས་བྱས་པའི་མི་འདི་འདྲས་ཅིག་དེ་གཞུང་གི་དབུ་འཛིན་རེད་ཤག་འོས་འདེམས་བྱས་པའི་མི་འདི་འདྲས་ཅིག་དེ་རྒྱལ་ཁབ་ཀྱི་དབུ་འཛིན་རེད་ཤག་ཟེར་ཡ་ཅིག་དེ་ནང་ཐོན་ཡ་ཡོད་མ་རེད། གང་ལྟར། མང་གཙོའི་སྒྲིག་འཛུགས་ཀྱི་ཡན་ལག་གསུམ་པོ་དེ་ཆ་ཚང་བ་ཅིག་དང་དེ་རྗེས་དེ་མཉམ་དུ་བྱས་པ་ཡིན་ན། ཨ་ནི་མང་གཙོའི་ཆབ་སྲིད་ཡང་དག་པ་སྐྱོང་ཐུབ་ཀྱི་ཡོད་པ་གང་ཞིག་ལ། ཨ་མི་རི་ཀའི་ལོར་ནང་ལ་ཡ་ཡོད་པའི་རི་མོ་དེ་ནང་བཞིན་བྱས་ནས་མགོ་དེ་སྟོང་པ་བཞག་བཞག་པ་རེད། མགོ་སྟོང་པ་བཞག་པ་དེ་ག་རེ་མཚོན་གྱི་རེད་ཟེར་ན། མངོན་པ་མི་གསལ་བའི་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་དང་མངོན་པ་མི་གསལ་བའི་གཞུང་གི་དབུ་ཁྲིད་ཅིག་ཡོད་པ་ཅིག་ཡིན་དུས་སྐབས་ལ་ཡ། ཨ་ནི་བཅའ་ཁྲིམས་ཀྱི་ཚིག་བརྗོད་ཀྱི་ནང་ལ་དེ་ཚོ་མ་གསལ་བ་ཡིན་ན་ཡང་། ཞིབ་ཚགས་པོ་བྱས་ཉམས་ཞིབ་བྱེད་མཁན་ཅིག་ཡིན་པ་ཡིན་ན། ཨ་ལས་ད་དེ་མཐར་ཐུག་ཐུག་ས་དེ་རྒྱལ་བ་རིན་པོ་ཆེ་ལ་ཐུག་འགྲོ་གི་འདུག་ག་བསམ་བསམ་རབ་ཅིག་དེ་དྲན་ཡག་གོ་ཡོད་པ་ཅིག་འདུག་བཟོ་ཡོད་རེད། དེ་རིང་གི་གསུང་བཤད་འདིའི་ཁྲོད་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་གཞན་ཡང་གཅིག་སྒྲིལ་དང་འབྲེལ་བའི་གནད་དོན་ཐད་དུ་ཡང་ཐུང་ངུ་ཞིག་གསུངས་སོང་ལ། ཆོས་ལུགས་ཀྱི་མི་སྣས་ཆབ་སྲིད་ནང་ཞུགས་རྒྱུ་དེ་དམངས་གཙོ་དང་མཐུན་མིན་སྐོར་གྱི་དྲི་བ་ཞིག་ལ་བཀའ་ལན་གནང་སྐབས། ཆོས་ལུགས་ཀྱི་སྐུ་ཚབ་ཚོའི་མིང་དོན་མཚུངས་པའི་སྐུ་ཚབ་ཞིག་དང་ཆོས་ཕྱོགས་ཀྱི་མི་སྣ་རྣམས་ཆབ་སྲིད་ཀྱི་ལག་ཆར་མི་འགྱུར་བ་ཞིག་གནང་ན། མང་གཙོའི་རིང་ལུགས་དེ་བཞིན་ཆོས་སྲིད་ཟུང་འབྲེལ་གྱི་རིང་ལུགས་དང་འགལ་ཟླ་མེད་སྐོར་འགྲེལ་བརྗོད་ཡང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཡེ་ཤེས་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་ཟིན་ང་ཚོ་གི་འཕྲོད་བསྟེན་ལས་རིམ་ཅིག་གསན་རོགས། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག་འདི་དང་ཁ་མ་འབྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། ཨལ་ཛའི་མར་སི་ཡི་ན་ཚ་ཟེར་བ་དེ་དྲན་པ་མི་གསལ་ཞིང་། ན་ཚ་དེ་ཡོད་མཁན་ཚོ་ལོ་ཆེ་རུ་འགྲོ་དུས་ཉིན་རེ་ཡི་བྱུང་བ་ཚང་མ་བརྗེད་འགྲོ་བའི་ན་ཚ་ཞིག་ཡིན་ཅིང་། ན་ཚ་དེ་སྡུག་པོ་ཡོད་མཁན་གྱིས་རང་གི་སྡོད་ཁང་གང་དུ་ཡོད་པ་ཡང་བརྗེད་འགྲོ་གི་ཡོད་པ་རེད། ན་ཚ་དེའི་ཐོག་ལ་ཞིབ་འཇུག་བྱེད་མཁན་ཚན་རིག་པ་དང་ཨ་མི་རི་ཀའི་སྲིད་གཞུང་གིས་ན་ཚ་དེ་བརྟག་དཔྱད་དང་ངོས་འཛིན་བྱེད་ཕྱོགས་ཐབས་ལམ་གསར་པ་ཞིག་ལག་བསྟར་བྱེད་དགོས་པའི་སྐོར་ལ་གྲོས་འགོ་གཏོང་གི་ཡོད་པ་དེའི་ནང་། འདི་ཡིས་ཀླད་པའི་འགྱུར་བ་དང་སྐྱེ་ཁམས་ཀྱི་རྟགས་མཚན་ལ་དཔྱད་ཐབས་བྱས་ནས་སྔོན་ནས་ཤེས་རྟོགས་ཡོང་བ་བྱེད་རྒྱུ་དེ་ཡིན་པ་རེད། བྱ་འགུལ་འདིའི་དམིགས་ཡུལ་དེ་ན་ཚ་དེའི་ཐད་ལ་ཞིབ་འཇུག་བྱེད་རྒྱུའི་ནུས་པ་ཆེ་རུ་གཏོང་རྒྱུ་དེ་ཡིན་པ་དང་། དེ་ཡང་ནད་པ་དང་བླངས་པ་རྣམས་ཀྱི་ཀླད་པ་ལ་སི་ཀེན་ནམ་རྒྱུད་གཅིག་ཟེར་བའི་ཡོ་བྱད་བེད་སྤྱོད་གཏོང་བའི་ཐོག་ནས་ཞིབ་ཏུ་བརྟག་དཔྱད་བྱས་པ་དང་། འདིའི་བརྒྱུད་ནས་ན་ཚ་དེ་ཡོད་པའི་རྟགས་མཚན་སྔོན་ནས་ཤེས་ཐབས་བྱེད་ཀྱི་ཡོད་པ་རེད། དེ་ལྟར་ན་ཡང་ད་ལྟའི་གནས་སྐབས་སུ་རྒྱུད་གཅིག་ཟེར་བའི་ཡོ་བྱད་དེ་མི་ཚང་མ་ཡི་ཐོག་ལ་བེད་སྤྱོད་གཏོང་རྒྱུ་སྔ་དྲགས་ཡོད་པ་དེ་ནི་ཡོ་བྱད་དེའི་ནུས་པ་ཡི་ཐད་ནས་ད་དུང་ཡང་གདེང་ཚོད་ལོན་རྒྱུ་བསྡད་ཡོད་པ་ཞིག་རེད། དེར་བརྟེན་ད་ལྟའི་ཆ་ལ་སྨན་པ་རྣམས་ཀྱིས་ན་ཚ་དེ་བརྟག་དཔྱད་བྱེད་པའི་སྲོལ་རྒྱུན་གྱི་ཡོ་བྱད་མུ་མཐུད་ནས་བེད་སྤྱོད་གཏོང་གི་ཡོད་པ་རེད། གང་ལྟར་བརྟག་དཔྱད་ཀྱི་ཡོ་བྱད་ག་རེ་བེད་སྤྱོད་གཏོང་ན་ཡང་དཔྱད་ཐབས་གསར་པ་འདི་ཡི་ནུས་པ་ཧ་ཅང་ཆེན་པོ་ཐོན་རྒྱུ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཚན་རིག་པ་རྣམས་ཀྱིས་བརྗོད་པ་ལྟར་ན། ཨལ་ཛའི་མར་སི་ཡི་ན་ཚ་ཟེར་བ་དེ་དངོས་སུ་མ་ན་གོང་གི་ལོ་15་ནས་20་ཡི་གོང་ནས་ནད་རྟགས་ཐོན་གྱི་ཡོད་པ་ཡིན་པ་རེད། མེའོ་ཁི་ལི་ནིག་སྨན་དོན་ཁང་གི་སྨན་པ་ཁི་ལི་ཧྥོར་ཇེག་ཟེར་བ་ཡིས། སྤྱིར་བཏང་དྲན་པ་ལ་དཀའ་ངལ་མེད་པ་གང་ཞིག་ལ་ཀླད་པའི་གྲུབ་ཆ་ཡི་ཐོག་ནས་ཨལ་ཛའི་མར་ཡི་ན་ཚ་ཡོད་མཁན་ལ་ངོས་འཛིན་བྱས་པའི་མི་མང་པོ་ཞིག་འདུག་ཅེས་བརྗོད་ཡོད་པ་རེད། ཁོང་གིས་ན་ཚ་དེའི་ཐད་ཀྱི་མཁས་པའི་འདུ་ཚོགས་ཀྱི་འགོ་ཁྲིད་ནས་ན་ཚ་དེའི་སྐོར་གྱི་གནས་ཚུལ་བསྐྱར་ཞིབ་དང་ལམ་སྟོན་གྱི་ཚད་ཐིག་གསར་པ་ཞིག་ཁ་སང་གཟའ་མིག་དམར་ཉིན་སྤྱི་དམངས་ལ་འགྲེམས་སྤེལ་བྱས་ཡོད་པ་རེད། འཛམ་གླིང་ནང་ད་ལྟ་མི་ས་ཡ་50་ལ་ཌི་མེན་ཤི་ཡ་ཟེར་བའི་ཀླད་པ་ཡི་ན་ཚ་དེ་ཡོད་པ་དང་། དེའི་གྲས་ནས་ཨལ་ཛའི་མར་ཡི་ན་ཚ་ཟེར་བ་དེ་ཡོངས་སུ་ཁྱབ་པའི་ན་ཚ་ཞིག་ཡིན་པ་རེད། ཨ་མི་རི་ཀའི་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ནང་ལ་མི་ས་ཡ་5་དང་འབུམ་7་ལ་ད་ལྟ་ངོས་འཛིན་བྱས་པའི་ཨལ་ཛའི་མར་ན་ཚ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ད་ལྟ་ངོས་འཛིན་བྱས་པ་དེ་དྲན་པ་མི་གསལ་བའི་དཀའ་ངལ་གཞི་ལ་བཞག་ནས་ངོས་བཟུང་གི་ཡོད་པ་ཞིག་རེད། འོན་ཀྱང་གསར་དུ་ན་ཚ་དེའི་སྐོར་བརྟག་དཔྱད་བྱས་པའི་ལམ་ལུགས་ལྟར་ན། ད་ལྟ་དྲན་པ་གསལ་པོ་ཡོད་མཁན་གྱི་ལོ་70་ཡི་གོང་ལ་སླེབས་པའི་མིའི་གྲས་ནས་སུམ་ཆ་གཅིག་ལ་ན་ཚ་དེ་ཀླད་པའི་ནང་ཡོད་པ་ངོས་བཟུང་གི་ཡོད་པ་སྨན་པ་ཇག་ལགས་ཀྱིས་འགྲེལ་བརྗོད་བྱས་ཡོད་པ་རེད། ད་ལྟའི་ཆ་ལ་ན་ཚ་དེ་གནས་སྐབས་ཅུང་འཇགས་པའི་སྨན་གཉིས་ཡོད་པ་ལས་བཅོས་ཐུབ་པའི་སྨན་ཞིག་མེད་པ་རེད། ད་བར་དེའི་ཐོག་ལ་སྨན་བཅོས་བྱེད་རྒྱུའི་འབད་བརྩོན་ཐེངས་མ་མང་པོ་བྱས་ཀྱང་ལམ་ལྷོང་སོང་མེད་པ་དང་། ད་ལྟ་སྨན་པ་རྣམས་ཀྱིས་དེའི་རྒྱུ་མཚན་ནི་ནད་པ་རྣམས་ཀྱི་ཀླད་པ་ཅུང་ཆེན་པོ་ཆགས་ཚར་བའི་རྗེས་སུ་གཞི་ནས་ན་ཚ་དེ་ཡོད་པ་ངོས་འཛིན་བྱས་པའི་རྐྱེན་གྱིས་ཡིན་སྲིད་པ་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ལོ་རྒས་རུ་འགྲོ་བའི་དཀའ་ངལ་སྐོར་ཞིབ་འཇུག་བྱེད་མཁན་Institute of Aging ཟེར་བའི་འགོ་གཙོ་ཀླད་ཁམས་ཚན་རིག་པ་སྨན་པ་ཨེ་ལི་ཛི་ཡ་མ་སི་ལ་ལགས་ཀྱིས་ན་ཚ་དེ་ཡོང་མཁན་ངོས་འཛིན་བྱེད་དུས་དེ་ཕྱི་དྲགས་པ་རེད། ང་ཚོས་ཅི་ཤེས་རྟོགས་བྱུང་སོང་ཟེར་ན། ཁྱོད་ཀྱིས་སྔ་ས་ནས་བརྟག་དཔྱད་བྱེད་དགོས་པ་དེ་རེད་ཅེས་བརྗོད་ཡོད་པ་རེད། ཡང་དཀའ་ངལ་གཞན་ཞིག་ནི། ཐེངས་འདིའི་ཞིབ་འཇུག་དེའི་ནང་མཉམ་ཞུགས་བྱེད་མཁན་དང་ཨལ་ཛའི་མར་ཡི་ན་ཚ་ཡོད་མཁན་གྱི་ནད་རྟགས་ཡོད་མཁན་གྲས་ནས་བརྒྱ་ཆ་30་ལ་དོན་དངོས་སུ་ན་ཚ་དེ་ཡོད་པ་མ་རེད། ཁོ་ཚོ་ལ་ཌི་མེན་ཤི་ཡ་ཟེར་བའི་ན་ཚ་ཡི་རིགས་མི་འདྲ་བ་གཞན་ཡོད་པ་ལས་ཨལ་ཛའི་མར་ཟེར་བའི་ན་ཚ་དེ་མེད་པ་ཡིན་པ་རེད། དེར་བརྟེན་འདི་ཡི་སྨན་བཅོས་བྱ་ཐབས་ཤིག་རྙེད་པའི་དབང་དུ་བཏང་ཡང་དེ་ཡི་ནུས་པ་ཐོན་སྲིད་མིན་ལ་ཡང་ཁ་གསལ་བའི་ར་འཕྲོད་ཡོང་གི་མེད་པ་ཅིག་རེད། ལོ་ཤས་ཀྱི་གོང་ནས་ན་ཚ་དེ་བརྟག་དཔྱད་བྱེད་པའི་ལག་ཆ་ཡར་རྒྱས་བཏང་ནས། ཀླད་པ་རྒྱུད་གཅིག་ཟེར་བ་བྱེད་རྩིས་དང་ག་ལེ་གི་ཆུ་འཐེན་ནས་བརྟག་དཔྱད་བྱེད་པའི་ལམ་ལུགས་གསར་གཏོད་མ་བྱས་པའི་གོང་དུ་ན་ཚ་དེ་བརྟག་དཔྱད་བྱེད་རྒྱུ་དཀའ་ངལ་ཆེན་པོ་ཞིག་གནས་ཡོད་པ་རེད། བརྟག་དཔྱད་དེ་ནི་ཀླད་པའི་ནང་གི་བཅུད་རྫས་མི་འདྲ་བ་ཁག་གཉིས་ཚད་འཇལ་ནས་བརྟག་དཔྱད་བྱེད་པའི་ལམ་ལུགས་ཤིག་ཡིན་པ་རེད། བཅུད་རྫས་དེ་གཉིས་ཀྱིས་ཀླད་པའི་ནང་ལ་ན་ཚ་བསྐྲུན་ཞིང་། ཀླད་རྩ་བསྡམས་ནས་ཀླད་རྩ་བརྒྱུད་ལམ་གཅོད་པ་དང་ཀླད་པའི་སྡེ་ཚན་བྱེ་བྲག་པ་ཆུང་དུ་གཏོང་གི་ཡོད་པ་རེད། ཐེངས་འདིའི་ན་ཚ་དེ་བརྟག་དཔྱད་བྱེད་སྟངས་ཀྱི་སློབ་སྟོན་གྱི་ཚད་ཐིག་གསར་པ་དེ་ཡིས་ཀླད་པའི་འགུལ་སྐྱོད་ལ་འགྱུར་བ་འགྲོ་འགོ་ཚུགས་པའི་གནས་སྐབས་ནས་བརྟག་དཔྱད་བྱེད་དགོས་ཀྱི་ཡོད་པ་འཁོད་ཡོད་པ་རེད། དེ་ལྟར་ན་ཡང་ད་ལྟའི་གནས་སྐབས་ལ་ན་ཚ་དེ་ཡོད་མེད་ལ་བརྟག་དཔྱད་བྱེད་ཐུབ་པ་ཡིན་ན་ཡང་སྨན་བཅོས་བྱེད་པའི་སྨན་ཡོད་པ་ཞིག་མ་རེད། གཤམ་ལ་དེང་སྐབས་ཨལ་ཛའི་མར་ཡི་ན་ཚ་ཡོང་མཁན་གྱི་དཀའ་ངལ་རྣམས་སྒོམ་རྒྱག་པའི་བརྒྱུད་ནས་ན་ཚ་དེ་ཚབས་ཆེ་རུ་མི་འགྲོ་བར་སྟངས་འཛིན་ཡོད་པའི་ངོས་འཛིན་བྱས་པའི་སྐོར་ལ་ཞུ་གི་ཡིན། དེང་སྐབས་ནུབ་ཕྱོགས་སུ་སྒོམ་གྱིས་ལུས་ཀྱི་འཕྲོད་བསྟེན་ལ་ཕན་པའི་ཤེས་རྟོགས་ཇེ་མང་དུ་འགྲོ་བཞིན་པ་ངོས་འཛིན་ཇེ་ཆེར་འགྲོ་བཞིན་པ་ཡིན་ཅིང་། སྒོམ་གྱིས་ཀླད་ཁམས་ཡར་རྒྱས་འགྲོ་གི་ཡོད་པ་ཤེས་རྟོགས་ཡོང་བའི་ཞིབ་འཇུག་གི་སྙན་ཐོ་ཡང་མང་པོ་ཅིག་ཐོན་ཡོད་པ་ཞིག་རེད། སྤྱི་ལོ་2016་ལོར། Beth Israel Deaconess Medical Center ཟེར་བའི་སྨན་དོན་ལྟེ་གནས་ཁང་གིས་བྱས་པའི་ཞིབ་འཇུག་གི་སྙན་ཐོའི་ནང་ལ། སྒོམ་གྱིས་ཀླད་པ་ལ་ཕན་ནུས་མང་པོ་ཡོང་གི་ཡོད་པ་དང་། ཨལ་ཛ་མར་གྱི་ན་ཚ་ཡི་ནུས་པ་དལ་དུ་གཏོང་ཐུབ་ཀྱི་ཡོད་པའི་འགྲེལ་བརྗོད་བྱས་འདུག་ཞིབ་འཇུག་དེ་ཡིས་མི་ལོ་གྲངས་55་ནས་90་བར་སླེབས་པའི་མི་ཚོ་གཅིག་ཚོ་ཁག་གཉིས་སུ་བགོས་ནས་བརྟག་དཔྱད་བྱས་ཏེ། ཚོ་ཁག་གཅིག་ལ་རྒྱུན་ཅན་གྱི་སྨན་སྤྲད་ནས་སྨན་བཅོས་བྱས་པ་དང་། ཚོ་ཁག་གཞན་དེ་ལ་སྒོམ་རྒྱག་བཅུག་པ་དང་། བདུན་ཕྲག་རེ་རེའི་ནང་ཉུང་མཐའ་ལ་ཡང་ཡོ་ག་ཆུ་ཚོད་2་རེ་བྱེད་བཅུག་ནས། ཚོ་ཁག་དེ་གཉིས་ཀྱི་ཁྱད་པར་ལ་བརྟག་དཔྱད་བྱས་ཡོད་པ་རེད། བརྒྱུད་རིམ་དེ་ཡི་ནང་སྒོམ་དང་ཡོ་ག་ཉམས་ལེན་བྱེད་མཁན་རྣམས་ཀྱི་ཀླད་པ་ཡི་ནུས་པ་ཡར་རྒྱས་ཡོད་པ་དང་། ཀླད་པ་ཡི་ཕུང་གྲུབ་རོ་ཏོ་ལ་འགྱུར་བའི་ཚད་གཞི་ཉུང་དུ་འགྲོ་བ་དང་། ཀླད་པ་སླར་ཡང་སོས་པ་སོགས་ཡོང་གི་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། དེ་བཞིན་ཀླད་པ་སྲུང་སྐྱོབ་བྱེད་མཁན་གྱི་ཀླད་པ་ཡི་སྐྱི་མོ་ཀྱང་ཡར་སོས་པ་དང་། དེ་བཞིན་དུ་སེམས་ལ་བདེ་བ་ཆེ་རུ་འགྲོ་བ་དང་། རང་གི་སེམས་ནང་ཁེར་རྐྱང་གི་ཚོར་བ་དེ་ཤུགས་ཆུང་དུ་འགྲོ་བ། ལུས་ཟང་ཟིང་གི་ཚོར་བ་སྤྲོད་མཁན་གྱི་རྫས་ཉུང་དུ་གཏོང་བ། སེམས་ངལ་སྐྱེ་སའི་ཀླད་པ་ཡི་ཚོགས་ཀྱི་ཀླད་པ་མཐུག་ཏུ་གཏོང་བ་སོགས་ཀྱི་ནུས་པ་ཡོང་གི་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། དེ་ལྟ་བུའི་ཀླད་པ་ཡི་འཕྲོད་བསྟེན་གྱི་ཕན་ཡོན་བརྒྱུད་ནས་ཨལ་ཛ་མ་ཡི་ན་ཚ་ཟེར་བ་དེ་ཡི་ནུས་པ་ཡང་ཆུང་དུ་གཏོང་ཐུབ་ཀྱི་ཡོད་པ་རེད། གསན་མཁན་རྣམ་པ་ཚོ། གོང་དུ་ཞུས་པ་དེ་ནི་ཨལ་ཛ་མར་ཟེར་བའི་ན་ཚ་ཟེར་བ་དྲན་པ་མེད་པ་ཆགས་འགྲོ་བའི་ན་ཚ་དེ་བརྟག་དཔྱད་བྱེད་པའི་ཐབས་ལམ་གསར་པ་ཞིག་རྙེད་ཡོད་པ་དེ་བེད་སྤྱོད་བྱེད་སའི་དུས་ལ་སླེབས་དུས། ན་ཚ་དེ་ཡོད་མེད་སྔོན་ནས་ཤེས་ཐུབ་ཀྱི་ཡོད་པའི་ནུས་པ་ཡོད་པ་སྐོར་དང་། ད་ལྟ་བཅོས་ཐབས་མེད་པའི་ན་ཚ་དེ་སྒོམ་རྒྱག་པའི་བརྒྱུད་ནས་ན་ཚ་དེ་ཚབས་ཆེ་རུ་འགྲོ་རྒྱུ་དལ་དུ་གཏོང་ཐུབ་ཀྱི་ཡོད་པའི་སྐོར་ལ་གནས་ཚུལ་ཞིག་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་འདི་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ལེ་ཚན་རྗེས་མ་ཡི་ནང་ལ་ང་ཚོ་སླར་མཇལ་ཡོང་། ད་ཚང་མ་ཚེ་རིང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དམིགས་བསལ་གསལ་བསྒྲགས་ཤིག་ཞུ་རྒྱུར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ནང་ཆོས་ལ་དད་པ་བྱེད་མཁན་ཚོས་དུས་རབས་21་པའི་ནང་པ་ཞིག་བྱེད་དགོས་པའི་བཀའ་སློབ་ཡང་ཡང་གནང་གི་ཡོད་པ་དང་། དེ་ནི་དད་པ་ཁོ་ནའི་དབང་དུ་མ་སོང་བར། ཁ་འདོན་ཞིག་བྱས་པ་ཡིན་ན་ཡང་དེའི་དོན་དག་ཤེས་པ་བྱས་ཏེ་ཁ་འདོན་འདོན་པ་ཡིན་ན་ཕན་རླབས་ཆེ་བ་དང་སེམས་ལ་འགུལ་སྐྱོད་མང་བ་ཐེབས་ཀྱི་རེད་ཅེས་བཀའ་སློབ་སྩལ་གནང་གི་ཡོད་པར་བརྟེན། འདི་ག་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ནང་ཆོས་ལ་བསླབ་པ་སློབ་གཉེར་དང་ཐོས་བསམ་སྒོམ་གསུམ་གནང་མྱོང་མེད་པའི་ནང་ཆོས་ལ་དོ་སྣང་དང་སྦྱང་འདོད་ཡོད་མཁན་གྱི་ང་ཚོའི་ཨ་རི་རླུང་འཕྲིན་ཁང་གསན་མཁན་རྣམས་ལ་དམིགས་ཏེ་ཆོས་རིག་གི་ལས་རིམ་དེ་གོ་སྒྲིག་ཞུས་པ་ཞིག་ཡིན། ལས་རིམ་འདི་གོ་སྒྲིག་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ལས་རིམ་འདིའི་ནང་ནང་ཆོས་དང་ནང་ཆོས་དང་འབྲེལ་བའི་བོད་ཀྱི་རིག་གཞུང་བཅས་ཀྱི་ཐད་ལ་མཁྱེན་རྒྱ་ཡངས་པའི་བླ་སྤྲུལ་དང་དགེ་བཤེས་མཁན་པོ། མཁས་དབང་སོགས་ལ་གནས་འདྲི་ཞུས་པ་དང་། སྐབས་རེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བླང་དོར་གྱི་བཀའ་སློབ་སྩལ་བ་ཁག་དང་། ནང་ཆོས་ངོ་སྤྲོད་གནང་བ་ཁག་བཅས་རྒྱང་སྲིང་ཞུ་གི་ཡོད། ལས་རིམ་འདི་འཆར་ཅན་བོད་ཀྱི་ནང་རེས་གཟའ་ཟླ་བའི་ཉིན་སྔ་དྲོའི་ཆུ་ཚོད་11་ནས་12་བར་དང་། རྒྱ་གར་གྱི་ནང་སྔ་དྲོའི་ཆུ་ཚོད་8:30་ནས་9:30་བར། ཡང་རེས་གཟའ་ཉི་མའི་ཉིན་བོད་ཀྱི་ནང་ཉིན་གུང་ཆུ་ཚོད་12་ནས་དང་པོ་བར་དང་། ཡང་དང་པོ་ནས་གཉིས་པ་བར་བཅས་བསྐྱར་དུ་རྒྱང་སྲིང་ཞུ་གི་ཡོད། དེ་བཞིན་རྒྱ་གར་གྱི་ནང་རེས་གཟའ་ཉི་མའི་སྔ་དྲོ་ཆུ་ཚོད་9:30་ནས་10:30་བར་དང་། ཡང་ཆུ་ཚོད་10:30་ནས་11:30་བར་བཅས་བསྐྱར་དུ་རྒྱང་སྲིང་ཞུ་གི་ཡོད། དེ་དང་ཕྱོགས་མཚུངས་ལས་རིམ་འདི་ང་ཚོའི་དྲ་རྒྱའི་ཆོས་རིག་གི་ལེ་ཚན་ཐོག་ནས་གསན་རྒྱུ་ཡོད་པས། དེ་དོན་དགོངས་འཇགས་ཡོང་བ་ཞུ། ལས་རིམ་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་རིགས་གནང་འདོད་ཡོད་ན། ང་ཚོའི་ཨི་མེལ་ལམ། ཡང་ན་གློག་འཕྲིན་གྱི་ཁ་བྱང་ཐོག་གནས་འབྲེལ་གནང་རོགས་གནང་། ང་ཚོའི་གློག་འཕྲིན་ཨི་མེལ་གྱི་ཁ་བྱང་ནི། tibetan@voanews.com་ཐོག་གནས་འབྲེལ་གནང་རོགས་གནང་། དེ་དོན་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཆོས་སྐྱོང་བློ་བཟང་ཚེ་རིང་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་ཟིན་བོད་ཀྱི་དེང་དུས་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་སོགས་ཡན་ལག་འབུལ་རྒྱུ་ཡིན། VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ལས་རིམ་འདིའི་ནང་། བོད་མི་རིགས་ཀྱི་གླུ་གར་དང་འབྲེལ་བའི་རོལ་མོ་དང་རྣམ་ཐར། གླུ། གར། གཞས་སྣ། བྲོ། རོལ་ཆ་སོགས་སྣེ་མང་ཞིག་རྒྱ་ཆེའི་གསན་མཁན་རྣམ་པ་ཚོར་རྒྱང་སྲིང་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་སོ་ཡ་ལ་ལས་རིམ་འདིའི་ནང་། བོད་མི་བཙན་བྱོལ་བ་རྣམས་རྒྱ་གར་ནང་ཐོག་མར་འབྱོར་སྐབས་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་སྒྱུ་རྩལ་དང་། ཡུལ་ལུང་ཁག་གི་བྲོ་དང་གཞས་སྣ་སོགས་མི་ཉམས་གོང་འཕེལ་ཆེད་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གཞུང་ཟློས་གར་ཚོགས་པ་ཐོག་མར་སྤྱི་ལོ་1960ཐམ་པར་དབུ་བརྙེས་པ་ནས་བཟུང་བོད་ཀྱི་བླ་ཆེན་ཁག་གིས་བོད་གཞས་གསར་རྩོམ་གནང་བ་དང་། ཟློས་གར་དགེ་ལས་རྣམས་ཀྱིས་གདངས་གསར་རྩོམ་ཞུས་ནས་བོད་ཀྱི་གཏན་ཉིན་སློབ་གྲྭ་ཚང་མར་གཞས་དེ་དག་བསླབས་གནང་ཡོད་པ་རེད། གཞས་དེ་ཚོ་ཚང་མ་ཚིག་ཧ་ཅང་ཟབ་པོ་དང་། དགེ་སྡིག་གི་བསླབ་བྱ་ཡོད་པ། ༸གོང་ས་མཆོག་ལ་བསྟོད་པ་སོགས་ཡོད་པ་རེད། གཤམ་ལ་བོད་གཞུང་ཟློས་གར་ཚོགས་པའི་ཚོགས་མི་རྣམས་ཀྱིས་བཏང་བའི་སྐལ་བཟང་ལགས་ཞེས་པ་དེ་གསན་རོགས་གནང་། གཞས་དེའི་ཚིག་ནི། སྐལ་བཟང་ལགས་ནམ་མཁར་ལྷོ་སྤྲིན་ལང་ལོང་། སྐལ་བཟང་ལགས་གཡུ་འབྲུག་སྐད་གསེང་མཐོ་བ། མེ་ཏོག་ལགས་གཡུ་འབྲུག་སྐད་གསེང་མཐོ་བ། སྐལ་བཟང་ལགས་བདེན་པའི་སྦྲང་ཆར་ཟེགས་མས། སྐལ་བཟང་ལགས་ལོ་ཡག་རྩ་བ་ཚུགས་སོང་། མེ་ཏོག་ལགས་ལོ་ཡག་རྩ་བ་ཚུགས་སོང་། སྐལ་བཟང་ལགས་བོད་རིགས་བདེན་པའི་འབྲས་བུ། སྐལ་བཟང་ལགས་ཕྱག་ན་པདྨོར་ཡོང་དུས། མེ་ཏོག་ལགས་ཕྱག་ན་པདྨོར་ཡོང་དུས། བོད་རིགས་བློ་མཐུན་ཟློས་གར་མཁན། དགའ་ཡང་དགའ་བ་ལགས། སྐྱིད་ཀྱང་སྐྱིད་པ་ལགས། སྐྱབས་མགོན་ཆེན་པོ་མཇལ་ཞིང་སྤྲོ། དགའ་ཡང་དགའ་བ་ལགས། སྐྱིད་ཀྱང་སྐྱིད་པ་ལགས་སོགས་རེད། ཡང་བོད་གཞུང་ཟློས་གར་ཚོགས་པས་ཀོང་གཞས་པད་མ་ཐང་ཞེས་པ་དེ་བཏང་ནས་རྒྱ་གར་ནང་སྐད་པར་ཐོག་འགྲེམས་སྤེལ་ཞུས་པ་དང་། ལྡི་ལི་རྒྱ་གར་གཞུང་གི་རླུང་འཕྲིན་ཁང་ནང་རྒྱང་སྲིང་ཡང་ཡང་ཞུས་ཡོད་པས། བོད་མིའི་སྤྱི་ཚོགས་ནང་སྐབས་དེའི་དུས་སུ་དགའ་མོས་ཆེན་པོ་བྱུང་ཡོད་པ་རེད། གཤམ་ལ་བོད་གཞུང་ཟློས་གར་ཚོགས་པ་ནས་བཏང་བའི་ཀོང་གཞས་པད་མ་ཐང་དེ་གསན་རོགས་གནང་། ཡང་བོད་གཞུང་ཟློས་གར་ཚོགས་པས་བཏང་བའི་གནས་མཆོག་པོ་ཏཱ་ལ་ཞེས་པ་དེ་གསན་རོགས་གནང་། ཡང་བོད་ནང་ཞིང་ལས་དང་ཨར་གཞས་སོགས་རིགས་མང་པོ་ཡོད་པའི་ཁོངས་ནས། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་ཡིན་ཐེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་2པ་གི་ཚེས་29། ཕྱི་ལོ་2018ལོ་གི་ཟླ་བ་4པ་གི་ཚེས་14རེས་གཟའ་སྤེན་པ་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་2པ་བར་གྱི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་ཀྱི་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁ་རྩང་རེས་གཟའ་པ་སངས་ཉིན་མོ་བཞུགས་སྒར་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་རྒྱ་གར་དང་བོད་ཀྱི་ཚོང་ལས་སྡེ་ཚོགས་ཀྱི་རྒྱུན་ལས་ཚོ་ལ་མཇལ་ཁ་དང་ལམ་སྟོན་བཀའ་སློབ་གནང་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་དེ་ཡོད་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་དང་བོད་མིའི་ཚོང་པའི་རྒྱུན་ལས་ཚོར་དངུལ་གྱི་དགེ་རྩ་སྒྲུབ་ཐུབ་པ་དགོས་པའི་ལམ་སྟོན་གནང་འདུག་ཕྱི་ཟླ་4པའི་ཚེས་14དང་15བཅས་ཉིན་གཉིས་རིང་རྡ་ས་མེག་གྷན་དབུས་གཙང་ཚོགས་ཁང་དུ་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་དབུས་སྤྱི་ཁྱབ་རྒྱུན་ལས་སྐབས་4པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་དང་པོ་དེ་ཚོགས་གཏན་འཁེལ་ཡོད་པ་དང་བསྟུན། དེ་རིང་ཚོང་པ་ཚོགས་པའི་རྒྱུན་ལས་རྣམ་པ་དང་འབྲེལ་ཡོད་རྒྱ་གར་ཚོང་པ་ཚོགས་པའི་རྒྱུན་ལས་བཅས་ཁྱོན་མི་30ལྷག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་དུ་མཇལ་ཁར་བཅར་སྐབས། མགོན་པོ་གང་ཉིད་ནས་དངུལ་བཟོ་རྒྱུ་གལ་ཆེ་ཡིན་ཀྱང་སྤྱི་ཚོགས་ལ་ཕན་པ་དགོས་པའི་ལམ་སྟོན་གནང་གསལ། དཔེ་གལ་ཆེན་པོ་རེད། དངུལ་བཟོ་ཡ། ཡང་དངུལ་བཟོས་ནས་སོ་སོ་སྒེར་གྱི་པའི་ཆང་བཏུང་ཨ་རག་བཏུང་པའི་ཨ་ནི་གང་བྱུང་མང་བྱུང་བྱས་བསྡད་ན་དེ་ཆོས་ཀྱི་མི་འདུག་བ། དངུལ་ཡོད་པ་དེ་ཨ་ནི་ཞིག་སྤྱི་ཚོགས་ལ་ཕན་པ་བྱས། དེ་བྱུང་ན་ཨ་ནི་དངུལ་ཁོ་རས་ཡང་དགེ་རྩ་ཆེན་པོ་སྒྲུབ་ཐུབ་ཡ་ཡོང་གི་རེད་བ། དཔེ་ཡག་པོ་ཡོང་གི་རེད། ཨ་ནི་ཚེ་འདི་སྐྱིད་པ་ཚེ་ཕྱི་མ་སྐྱིད་པ་ཏན་ཏན་ཡོང་གི་རེད། དེ་སོང་། དེ་ཡང་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཙོ་ཆོས་རྒྱལ་མཚན་ལགས་སུ་དེ་རིང་དམིགས་བསལ་ཕོ་བྲང་ནང་མཇལ་ཁ་འདི་ཞུ་དགོས་པའི་རྒྱུ་མཚན་དང་དེའི་ནང་མཉམ་ཞུགས་གནང་བཞིན་ཡོད་པའི་རྒྱ་གར་བ་རྣམས་ཀྱི་སྐོར་ལ་བཀའ་འདྲི་ཞུས་སྐབས། ང་ཚོ་དང་པོ་གཙོ་བོ་དེ་ང་ཚོ་དེ་ད་ང་ཚོ་རྒྱུན་ལས་སྐབས་4པ་གི་ཚོགས་ཐེངས་དང་པོ་དེ་དེ་འཁེལ་བ་རེད། ང་ཚོ་ཚོགས་ཐེངས་དེ་དེ་འཁེལ་བ་སོང་ཙང་སྔོན་མ་ནས་ཁོ་རང་ཚོ་གིས་ད་ང་ཚོ་སྐུ་མདུན་མཇལ་ཡ་གི་དེ་འདྲ་དྲི་བ་ཞུ་གི་འདུག་ཟེར་མང་པོ་ཁོ་རང་ཚོ་གསུང་བ་ནང་བཞིན་གྱི་ད་རེས་ང་ཚོ་ཚོགས་ཐེངས་དེ་དེ་བཞག་བྱས་ཨ་ནི་གོང་ས་མཆོག་དང་འབྲེལ་བ་ཞུས་བྱས་ང་ཚོ་འདུག་ད་ལྟ་དེ་ལུ་དྷི་ཡ་ན་ནས་ལ་ལ་ཁག་གཉིས་ཡོད། ཁག་གཉིས་ནང་ནས་ཡང་ཁྱོན་བསྡོམས་གང་ལྟར་མི་18་ཡོད། ཨ་ནི་ལྡི་ལི་ནས་ད་ལྟ་མི་ལྔ་ཙམ་ཕེབས་ཡོད། ཁོང་ཚོ་ཚོགས་པ་གི་རྒྱུན་ལས་གཙོ་བོ་ཤ་སྟག་ཅིག་ཡིན། སྤྱིར་བཏང་སྐད་བཏང་ཀྱང་ཁོང་ཚོ་མི་རེ་རྒྱུན་ལས་རེ་40་50་ཅིག་དེ་འདྲའི་ཆགས་བསྡད་པ་རེད། འདི་ང་ཚོ་གཙོ་བོ་དེ་ཕ་ནས་གང་ཟག་མི་འབོར་དང་བཀའ་ཤག་ཞུ་བ་སྐུ་སྒེར་ལ་ཞུ་བ་ནས་མི་འབོར་དེ་ཨ་ནི་ཉུང་བཏང་སོང་བ་སོང་ཙང་ང་ཚོ་མི་འབོར་དེ་གཙོ་བོ་འགྲོ་དེ་རྒྱུན་ལས་གཙོ་བོ་དེ་དེ་སྐད་བཏང་ཞུ་བ་ཡིན། དེ་ཡང་གཙོ་བོ་དེ་གང་ཡིན་ཟེར་ན་ཁོ་རང་ཚོའི་དམིགས་ཡུལ་གཙོ་བོ་དེ་ཨ་ནི་གང་ཟག་གོང་ས་མཆོག་མཇལ་ཅིང་ང་རང་ཚོ་དེ་དང་མཐུན་འབྲེལ་བཟང་པོ་ཡོང་ཡ་ཆེད་དུ་དམིགས་ཡུལ་བཞག་པ་སོང་ཙང་ང་ཚོ་དེ་ཞུ། ཡང་ཁོང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལན་དངུལ་གྱི་དགེ་རྩ་བསྒྲུབ་རྒྱུའི་ལམ་སྟོན་གནང་བའི་ལྷན་དུ་གཞན་བཀའ་སློབ་གང་གནང་ཡོད་མེད་བཀའ་འདྲི་ཞུས་དུས། གོང་ས་མཆོག་གི་མཇལ་ཁ་ལས་ཁང་གཙོ་བོ་དེ་ཁོ་རང་ཚོ་ལ་ཡང་ང་རང་ཚོ་རིག་གཞུང་ཐོག་མ་ག་ནས་བྱུང་ཁུངས་ཨ་ནི་ང་ཚོ་གི་ཕ་གིའི་ཆོས་ཀྱི་འབྱུང་ཁུངས་ཝཱ་ར་ཎ་སི་ནས་བྱས་ཏེ་དེའི་འབྱུང་ཁུངས་དང་ཨ་ནི་ང་ཚོ་སེམས་ཀྱི་ཞི་བདེ་དེ་གཙོ་བོ་དེ་ཨ་ནི་རྒྱ་གར་ནས་ཡོང་བ་དང་ཆོས་དང་པོ་དེ་རྒྱ་གར་ཡིན་པ་དེ་ཚོ་གི་ངོ་སྤྲོད་གནང་སོང་། དེ་རིང་མཇལ་ཁར་ཕེབས་མཁན་གྱི་ཚོང་པ་རྣམས་ཕོ་བྲང་ནས་ཕྱིར་ཕེབས་སྐབས་ལ་ལ་ཏིབ་ཏི་ཨེ་སོ་སི་ཨེ་ཤན་ཞེས་བོད་མི་དང་རྒྱ་གར་ཚོང་པ་ཚོའི་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ན་བིན་སུད་ལགས་སུ་དེ་རིང་མཇལ་ཁ་བྱུང་བ་འདིའི་ཐོག་ཐུགས་ཚོར་ཇི་བྱུང་བཀའ་འདྲི་ཞིག་ཞུས་སྐབས། सबसे पहले तो His Holiness के जो दर्शन हुए हैं, उससे ही एक अलग सी अनुभूति सी फील होती है। དང་པོ་རྒྱལ་བ་རིན་པོ་ཆེ་དངོས་སུ་མཇལ་རྒྱུ་བྱུང་བ་ཁོ་ན་བརྗོད་དཀའ་བའི་ཚོར་བ་ཞིག་རེད་འདུག་དེ་ངས་འགྲེལ་བཤད་བརྒྱབ་ཐུབ་ཐབས་མི་འདུག་རྒྱལ་བ་རིན་པོ་ཆེའི་ཞལ་རས་ཀྱི་གཟི་བརྗིད་དེ་གཞན་དང་མི་འདྲ་བ་ཞིག་རེད་འདུག་ལ། དེ་རིང་ང་ཚོར་བཙན་བྱོལ་བོད་མིའི་ཚོང་པ་ལྷན་ཚོགས་ཀྱིས་མཇལ་ཁ་གོ་སྒྲིག་ཞུས་པ་རེད་ལ། དེའི་ཐོག་ང་ཚོ་ཚོང་པའི་སྒྲིག་འཛུགས་མི་འདྲ་བ་གསུམ་བཞི་ཙམ་གྱི་རྒྱུན་ལས་ཡོད་རེད། ང་ཚོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་བདུན་པ་ནས་ད་ལྟའི་བར་གྱི་འཕགས་བོད་གཉིས་བར་གྱི་འབྲེལ་བ་སྐོར་ངོ་སྤྲོད་གནང་སོང་ལ། ད་དུང་མགོན་པོ་གང་ཉིད་ནས་བོད་མི་རྣམས་དེར་སྐྱབས་བཅོལ་བ་མིན་པར་རྒྱ་གར་གྱི་མགྲོན་པོ་ཡིན་སྐོར་གསུངས་སོང་བས། ང་རང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གང་ཉིད་སྐུ་མགྲོན་ལས་ལྷག་པར་རྒྱ་གར་དང་བོད་མི་ཡོད་ཚད་བུ་སྤུན་ལྟ་བུའི་མཛའ་བརྩེའི་འབྲེལ་བ་ཡོད་པ་མ་ཟད། བོད་མིའི་འཐབ་རྩོད་ཆེད་བོད་མི་རྣམས་ལ་འགན་འཁུར་གང་འདྲ་ཡོད་པ་ནང་བཞིན། ང་ཚོ་རྒྱ་གར་བ་ཚོར་ཡང་གཅིག་གྱུར་གྱི་འགན་འཁུར་ཡོད་ཅེས་ཞུ་རྒྱུ་བྱུང་ཞེས་གསུངས་སོང་། आज है, इससे भी बेहतर हमेशा के लिए आगे से भी बना। གཞན་ཡང་ལྡི་ལི་ནས་ཕེབས་པའི་རྒྱ་གར་ཚོང་པ་ཚོགས་པའི་རྒྱུན་ལས་ཨ་མར་ཨུ་ལ་ཁཱན་ལགས་ནི་བོད་པ་ཚོང་པའི་ལྷན་དུ་ཕྱག་ལས་གནང་ནས་ལོ་ངོ་20་ཙམ་ཕྱིན་འདུག་པ་དང་། ཁོང་གིས་གཙོ་བོ་སྟོད་གོས་བཟོ་སྐྲུན་གནང་གི་ཡོད་པ་རེད་འདུག་པས། ད་ལན་གྱི་མཇལ་ཁ་འདིའི་སྐོར་ཁོང་ལ་བཀའ་འདྲི་ཞུ་སྐབས། गुरु जी से मिले, गुरु जी का आशीर्वाद लिया और उन्होंने हमें आशीर्वाद ང་རང་ལ་མཇལ་ཁ་དེ་འདྲ་ཞིག་ཐོབ་པ་དེར་དགའ་ཚོར་དཔག་མེད་བྱུང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ངའི་ཨ་ར་ནས་གཟིམ་གནང་ནས་ང་རང་ལ་ཧ་ཅང་ཐུགས་བརྩེ་བ་ཆེན་པོ་གནང་པའི་ཚོར་བ་བྱུང་། འདི་འདྲའི་མཇལ་ཁ་ང་རང་ལ་ལོ་ལྟར་ཐོབ་རྒྱུའི་རེ་བ་ཡོད་ལ། ང་རང་ཚོའི་རོགས་པ་གཞན་པ་ཚོར་ཡང་དེ་འདྲའི་གོ་སྐབས་འདྲ་ཐོབ་ན་བསམ་པའི་ཚོར་བ་བྱུང་ཅེས་གསུངས་སོང་། གཞན་ཡང་ལོ་ངོ་30་ལྷག་བོད་མིའི་ལྷན་དུ་ཕྱག་ལས་གནང་མྱོང་ཡོད་པའི་ལུ་དྷི་ཡ་ན་གི་ཚོང་པ་ར་ཀེཤ་པ་ཏི་ཡ་ལ་ལགས་སུ་བོད་མིའི་ལྷན་དུ་དམིགས་བསལ་ཚོང་འབྲེལ་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུས་སྐབས། तिप्ती के साथ काम करने में फर्क ये है, तिप्ती की ऑनेस्टी जो है, ये एक ཁོང་གིས་བོད་པའི་གཤིས་ཀ་དྲང་པོ་ཡོད་པ་དེས་ང་ཚོ་དང་བོད་མིའི་དབར་དམིགས་བསལ་ཚོང་འབྲེལ་བཟང་པོ་བྱ་ཐུབ་ཀྱི་ཡོད་རེད། འདས་པའི་ལོ་ངོ་30འི་ནང་བོད་མི་འདས་གྲོངས་སུ་ཕྱིན་པ་ཡིན་ནའི་རེད། ཕྱི་རྒྱལ་ལ་གནས་སྤོ་བྱས་པ་ཡིན་ནའི་རེད། ད་བར་བོད་མིས་ངའི་དངུལ་ལྐོག་ཟ་བྱེད་མྱོང་མེད། ཉེ་ཆར་བོད་མི་ཞིག་ཕྱི་རྒྱལ་ནས་སླེབས་ཏེ་ལོ་ངོ་10འི་གོང་དུ་ཧིན་སྒོར་15000་ལེན་རྒྱུ་ཡོད་པ་དེ་སྤྲད་པར་སླེབས་སོང་། ང་ཙམ་མ་རེད། དེར་ཡོད་པའི་རྒྱ་གར་གྱི་ཚོང་པ་ཚང་མས་བོད་མིར་མིག་བཙུམ་ནས་ཚོང་རྒྱབ་རོགས་བྱེད་ཀྱི་རེད། བོད་མིའི་དྲང་པོའི་གཤིས་ཀ་དེ་ང་ཚོའི་གདམ་ག་དང་པོ་དེ་བོད་མིར་རྟག་ཏུ་གནས་ཀྱི་ཡོད་པ་རེད་ཅེས་གསུངས་སོང་། सभी है, राजा साहब हैं, एजी डंग है, हमारी एसोसिएशन जितने भी लोग हैं, उपल है, मोस्ट है। ཤེས་རྟོགས་བྱུང་བར་གཞིགས་ན། སང་ཉིན་ནས་བཙན་བྱོལ་བོད་མིའི་ཚོང་པའི་ཚོགས་པའི་འགན་འཛིན་ལྷན་ཚོགས་སྐོང་ཚོགས་གནང་གི་ཡོད་པ་དང་། དེར་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་གི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁ་རྩང་ཨ་མི་རི་ཀ་གི་རྒྱལ་ས་ནང་གི་མཛད་འཆར་ཁག་ལེགས་གྲུབ་གནང་ཡོད་སྐོར་ནམ་མཁའ་བསྟན་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་དུ་ཡོད་ཀྱི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འདི་ཟླའི་སྤྱི་ཚེས་10་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་གཞུང་འབྲེལ་མཛད་དོན་ཆེད་ཕེབས་ནས། ཕྱི་ཚེས་12་བར་ཉིན་གྲངས་གསུམ་རིང་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་གནད་ཡོད་འཐུས་མི་དང་ཕོ་བྲང་དཀར་པོའི་ལས་བྱེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དཔོན་རིགས། གསར་འགོད་པ། དེ་བཞིན་བློ་གྲོས་ཚོགས་ཆུང་དང་ཐུག་འཕྲད་ཀྱིས་མཇལ་མོལ་གནང་ཡོད་པ་སོགས་ཀྱི་སྐོར། འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཉིན་རེ་བཞིན་རྒྱང་སྲིང་ཞུས་ཡོད་པ་དང་། ཕྱི་ཚེས་13་ཉིན་སྲིད་སྐྱོང་མཆོག་རྒྱལ་ས་ཝ་ཤིང་ཊོན་ནང་གི་མཛད་འཆར་ཁག་ལེགས་པར་གྲུབ་པའི་རྗེས། འདས་པའི་ཉིན་གྲངས་གསུམ་རིང་སྲིད་སྐྱོང་མཆོག་གིས་ སྤྱི་ཡོངས་མཛད་འཆར་སྐོར་སྲིད་སྐྱོང་མཆོག་དང་ལྷན་དུ་བཅར་བའི་དབུས་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་སུ་གནས་འདྲི་ཞུས་པའི་སྐབས། མཛད་འཆར་སྤྱི་ཡོངས་ཀྱི་ལེགས་གྲུབ་བྱུང་ཡོད་པ་དང་། དམིགས་བཀར་དུ་ཐོག་མའི་འཆར་གཞི་ནང་མ་བཀོད་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་གནད་ཡོད་འཐུས་མི་དང་། ཕྱི་སྲིད་ལྷན་ཁང་གི་དཔོན་རིགས། དེ་བཞིན་ལྷག་པར་དུ་ཨ་མི་རི་ཀའི་ཕོ་བྲང་དཀར་པོའི་དཔོན་རིགས་བདུན་ཙམ་དང་མཇལ་འཕྲད་བྱུང་སྟེ། བོད་ཀྱི་གནད་དོན་སྐོར་བཀའ་བསྡུར་ལྷུག་པོ་བྱུང་ཡོད་པ་རེད་འདུག། ད་རེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་པའི་སྐབས། ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཀ་ནས་ཡིན་པའི་གྲོས་ཚོགས་འཐུས་མི་གནད་ཡོད་དང་མཇལ་འཕྲད་གནང་ཡོད་པ་མ་ཟད། ལྷག་པར་དུ་ད་རེས་ཨ་མི་རི་ཀའི་སྤྱི་མཐུན་ཚོགས་པ་ནས་ཡིན་པའི་གྲོས་ཚོགས་འཐུས་མི་རྣམས་དང་མཇལ་མོལ་ཞུས་གནང་རྒྱུའི་འབད་བརྩོན་དང་མཇལ་མོལ་བྱུང་ཡོད་པ་དང་། དེ་ནི་དབུས་བོད་མིའི་སྒྲིག་འཛུགས་ནས་ཨ་མི་རི་ཀའི་དམངས་གཙོ་ཚོགས་པ་ནས་ཡིན་པའི་གྲོས་ཚོགས་འཐུས་མི་རྣམས་དང་མཇལ་མོལ་ཡང་ཡང་བྱུང་བ་དང་། རྒྱབ་སྐྱོར་ཡང་ཡག་པོ་ཡོད་པར་སོང་། ད་ལྟའི་ཆར་སྤྱི་མཐུན་ཚོགས་པས་ཨ་མི་རི་ཀའི་གཞུང་འཛིན་སྐྱོང་བྱེད་པ་དང་། གྲོས་ཚོགས་ནང་ལ་ཡང་གྲངས་མང་གི་འཐུས་མི་ཡོད་པར་སོང་། ཁོང་ཚོའི་ཕྱོགས་ནས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་ཡོང་རྒྱུ་ཐུགས་རེ་བཅངས་པ་ཞིག་ཡིན་པ་རེད་འདུག། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་གང་མགྱོགས་ཡོང་རྒྱུའི་སྐོར་སྲིད་སྐྱོང་མཆོག་གིས་འབྲེལ་ཡོད་ཕྱི་སྲིད་ལྷན་ཁང་གི་དཔོན་རིགས་དང་གྲོས་ཚོགས་འཐུས་མི་མཇལ་མོལ་སྐབས་འབོད་སྐུལ་གནང་ཡོད་པར་སོང་། འབྲེལ་ཡོད་མི་སྣ་ཚོས་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་ཡོང་རྒྱུ་གལ་ཆེ་ཡིན་པར་གསུངས་པ་དང་། དེར་རྒྱབ་སྐྱོར་ཡོད་པ་ཡང་གསལ་བརྗོད་གནང་ཡོད་པ་རེད་འདུག། སྲིད་སྐྱོང་མཆོག་གིས་ཉིན་གྲངས་གསུམ་རིང་རྒྱལ་ས་ཝ་ཤིང་ཊོན་ནང་གི་སྤྱི་ཡོངས་མཛད་དོན་སྐོར། དབུས་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་སུ་འདི་ག་བོད་སྐད་སྡེ་ཚན་ནས་ཞལ་པར་བརྒྱུད་གནས་འདྲི་ཞུས་ཡོད་པ་དང་། ཡིན་ནའང་འཕྲུལ་ཆས་ཀྱི་དཀའ་ངལ་དང་ནོར་འཁྲུལ་རྐྱེན་གནས་འདྲི་ཞུས་པ་དེ་སྒྲ་འཇུག་བྱས་མི་འདུག་པས་དགོངས་སེལ་ཞུ་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ཞི་བདེ་རྒྱ་མཚོའི་རྒྱལ་རྒྱུད་ཀྱི་རང་དབང་ཚོང་ལས་མཉམ་འབྲེལ་སྒྲིག་འཛུགས་ཀྱི་གྲོགས་པོ་བཟོས་ནས་སྒྲིག་འཛུགས་དེ་ནང་ཕྱིར་ལ་འཛུལ་རྒྱུ་ཡིན་གསུངས་ཡོད་པ་དང་འབྲེལ་བའི་གནས་ཚུལ། རྡོ་རྗེ་ཚེ་བརྟན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཡིག་གཟུགས་དུ་ཡོད་འོས་རྒྱུ་ཡིན། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྲིད་དབང་བཟུང་མ་ཐག་ཏུ་ཨ་མི་རི་ཁ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་ནས་ཕྱིར་འཐེན་བྱས་པ་དང་། ཨ་རིའི་སྲིད་འཛིན་ཟུར་པ་ཨོ་བྷ་མའི་སྲིད་གཞུང་གིས་ལོ་8ཀྱི་རིང་ལ་ཞི་བདེ་རྒྱ་མཚོའི་ཕ་རོལ་ཚུ་རོལ་གྱི་འབྲེལ་ཡོད་རྒྱལ་ཁབ་ཁག་ལ་གྲོས་བསྡུར་བྱས་ཏེ། ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རྒྱ་ནག་གི་དཔལ་འབྱོར་དང་ཚོང་ལས་ཀྱི་སྟོབས་ཤུགས་ཆེ་དྲགས་པ་དེ་སྐབས་དེ་གཅོག་པའི་ཆེད་དུ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་བྱེད་པའི་མཐུན་ཚོགས་ཆེན་པོ་ཞིག་འཛུགས་ཐབས་བྱས་ཀྱང་། ཌོ་ནལ་ཊམ་གྱིས་ཨ་མི་རི་ཁ་ཁེ་ཕན་མེད་པའི་རང་དབང་ཚོང་ལས་མཉམ་འབྲེལ་དེའི་ཁོངས་སུ་མཉམ་ཞུགས་བྱ་རྒྱུ་མིན་ཞེས་ཕྱིར་འཐེན་བྱས་པ་དང་། ཐ་ན་སྔོན་ཆད་ཨ་མི་རི་ཁས་འགོ་ཁྲིད་པའི་རང་དབང་ཚོང་ལས་མཐུན་ཚོགས་དེ་ཁ་འཐོར་འགྲོ་གྲབས་སུ་གྱུར་སོང་། གཟའ་འཁོར་འདིར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་རང་གི་དཔལ་འབྱོར་སློབ་སྟོན་པ་རྣམས་འབོད་འགུག་བྱས་པ་དང་། ཁོང་གིས་ཨ་མི་རི་ཁ་བསྐྱར་དུ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་མཉམ་ཞུགས་བྱ་རྒྱུའི་གྲོས་མོལ་བྱ་དགོས་ཞེས་བཀོད་འདོམས་བྱས་ཡོད་པ་མ་ཟད། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཞིག་གིས་ཀྱང་ཨ་མི་རི་ཁས་རྒྱ་ནག་ལ་གནོན་ཤུགས་ཆེན་པོ་ཞིག་ཐེབས་ཐུབ་པའི་ཐབས་ལམ་འབའ་ཞིག་དེ་ནི། ཨ་མི་རི་ཁ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་མཉམ་ཞུགས་བྱས་ན་དགེ་མཚན་འདུག་ཅེས་ནན་བརྗོད་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་འཛམ་གླིང་འདི་ཡི་རང་དབང་ཚོང་ལས་ཀྱི་མཐུན་ཚོགས་གང་འདྲ་ཞིག་བཙུགས་ཀྱང་ཕྱི་གསལ་ནང་གསལ་དང་རྒྱལ་ཁབ་ཚང་མ་ཁོངས་སུ་ཚུད་པ། གོ་ལ་གཅིག་སྒྲིལ་གྱི་རང་དབང་ཚོང་ལས་དེའི་ལམ་སྲོལ་དང་། འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་རྩ་དོན་ཁག་རྩ་འཛིན་བྱེད་པའི་ཚོང་ལས་མཐུན་ཚོགས་ཁག་ལ་རྒྱབ་སྐྱོར་ཡོད་ཅེས་བཤད་ཀྱང་། ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་རྒྱ་ནག་མ་བཅུག་པ་དེ་དགའ་མོས་བྱུང་མེད་པ་དང་། ན་ནིང་ཨ་མི་རི་ཁ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་ནས་ཕྱིར་འཐེན་བྱས་པར་རྒྱ་ནག་གི་འདོད་འདུན་ཆེན་པོ་ཞིག་གྲུབ་ཡོད། ད་ལྟ་ཨ་མི་རི་ཁ་སླར་ཡང་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་ཞུགས་སྲིད་པར་རྒྱ་ནག་གི་འགོ་ཁྲིད་ཚོ་བློ་འཚབ་ཡོང་གི་ཡོད་སོང་། ཨ་མི་རི་ཁ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་བསྐྱར་ཞུགས་བྱེད་སྲིད་པ་དེ་ལ་བརྟེན་ནས་རྒྱ་ནག་གིས་འཕྲལ་དུ་རང་གི་སྲིད་ཇུས་ཁག་ལ་བསྒྱུར་བཅོས་གཏོང་གི་མེད་པ་རེད། ཡིན་ནའང་ཕྱི་ཟླ་4པའི་ཚེས་13ཉིན་ཉི་ཧོང་དང་ཨོ་གླིང་རྒྱལ་ཁབ། ད་དུང་དེ་མིན་གྱི་ཚོགས་འཐུས་རྒྱལ་ཁབ་ཁག་གིས་ཨ་མི་རི་ཁ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་ཕྱིར་ལོག་བྱེད་ཆོག་ཆོག་ཅིག་མེད། གལ་སྲིད་རང་དབང་ཚོང་ལས་མཉམ་འབྲེལ་དེའི་སྐུ་ཞབས་ཤིག་བྱ་དགོས་བྱུང་ན་ཨ་མི་རི་ཁའི་ཕྱོགས་ནས་ངེས་པར་དུ་སྐུ་ཞབས་བྱ་དགོས། ད་ལྟ་རྒྱལ་ཁབ་11གིས་རང་གི་ཚོང་ལས་མཉམ་འབྲེལ་འདི་ཆ་སྙོམས་དང་སྟོབས་ཤུགས་སྙོམས་པོ། ཚོང་ལས་ཀྱི་སྟོབས་ཤུགས་ལའང་ཁྱད་པར་ཆེན་པོ་མེད་པའི་སྙོམས་པོ་ཞིག་བྱུང་ཡོད། ང་ཚོས་རང་གི་ཚོང་ལས་མཐུན་ཚོགས་དེའི་སྟོབས་ཤུགས་ཆ་སྙོམས་ལ་དོ་ཕོག་འགྲོ་རུ་འཇུག་འདོད་མེད་ཅེས་ཨ་མི་རི་ཁ་ལས་སླ་བོ་འཛུལ་ཞུགས་བྱེད་དུ་འཇུག་རྒྱུ་མིན་པའི་བརྡ་ཞིག་བཏང་འདུག། རྒྱ་ནག་གིས་ཨ་མི་རི་ཁ་མ་བཅུག་པར་ཨེ་ཤེ་ཡ་མངའ་ཁུལ་གྱི་རང་དབང་ཚོང་ལས་མཐུན་ཚོགས་ཆེན་པོ་ཞིག་འཛུགས་འཆར་ཡོད་པ་དེའི་ཁོངས་སུ་ཉི་ཧོང་དང་རྒྱ་གར། ཨོ་གླིང་རྒྱལ་ཁབ་བཅས་ཞི་བདེ་རྒྱ་མཚོའི་ནུབ་ཕྱོགས་དང་ཨེ་ཤེ་ཡའི་རྒྱལ་ཁབ་16གི་མཐུན་ཚོགས་ཤིག་འཛུགས་འཆར་ཡོད་པ་དང་། རྒྱ་ནག་གི་ཕྱི་འབྲེལ་མི་སྣ་ཟུར་པ་ཞིག་གིས་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་རྒྱ་ནག་མ་བཅུག་ཀྱང་ཁྱད་པར་མེད། རྒྱ་ནག་གི་འཕྲུལ་རིག་ལག་རྩལ་དང་ཚན་རིག་གི་ཁྲོམ་ར་གསར་པ་འཚོལ་ཆོག་ཡིན་ནའང་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཨ་མི་རི་ཁའི་སྟོབས་ཤུགས་ཨེ་ཤི་ཡར་རྒྱ་སྐྱེད་གཏོང་རྒྱུའི་ཆེད་དུ་ཡིན། དེ་ལྟར་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་རྒྱ་ནག་ལ་ཁེ་ཕན་མེད་པ་དང་རྒྱ་ནག་གི་བདེ་འཇགས་ལ་གནོད་པ་ཡོད་པ་ཞིག་རེད་ཅེས་བཤད་པ་དང་། དེང་སྐབས་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་ཉི་ཧོང་དང་ཨོ་གླིང་རྒྱལ་ཁབ། ཁ་ན་ཌ་དང་ཝེ་ཏི་ནམ། ནིའུ་ཛི་ལན་ཌི་དང་ཆི་ལེ། སྦུ་རུ་ནེ་དང་མ་ལེ་ཤི་ཡ། མེག་སི་ཀོ་དང་ཕེ་རུ། སིང་ག་པུར་བཅས་ཡོད་པ་དང་། ཉི་ཧོང་གི་ཁེ་ཨོ་སློབ་གྲྭ་ཆེན་མོའི་རྒྱལ་སྤྱིའི་ཆབ་སྲིད་རིག་པའི་སློབ་དཔོན་ཝ་ཏ་ན་བེས་ཨ་མི་རི་ཁ་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་ཕྱིར་ལོག་བྱས་ན་དགེ་མཚན་ཆེན་པོ་ཡོད། ཉི་ཧོང་གིས་ཨ་མི་རི་ཁ་རང་དབང་ཚོང་ལས་ཀྱི་མཐུན་ཚོགས་དེ་བསྐྱར་དུ་མཉམ་ཞུགས་བྱ་དགོས་ཞེས་སྐུལ་ལྕག་ནན་པོ་གཏོང་གི་ཡོད་པ་དང་། ད་ལྟ་སྲིད་འཛིན་ཌོ་ནལ་ཁྲམ་གྱིས་ས་བབ་ཆབ་སྲིད་ཀྱི་གནད་འགག་ངོས་ཟིན་པ་ཡག་པོ་རེད། ཡིན་ནའང་རྒྱ་ནག་ཀྱང་ཚོགས་ཁོངས་དེ་མཉམ་ཞུགས་བྱེད་དུ་བཅུག་ན་དགེ་མཚན་ཆེ། རྒྱ་ནག་ཚོགས་ཁོངས་དེ་བཅུག་ནས་ལེགས་བཅོས་གཏོང་དགོས་པའི་སྐུལ་ལྕག་གཏོང་དགོས་ཞེས་བཤད་འདུག་བདུན་ཕྲག་རྗེས་མ་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ཨ་མི་རི་ཁ་འཚམས་འདྲིར་ཕེབས་ཀྱི་ཡོད་པ་དང་། ཁོང་གིས་མ་ར་ལ་སྒོ་སྤྲོ་སྐྱིད་ཁང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ཐུག་འཕྲད་བྱེད་ཀྱི་ཡོད་པས། སྐབས་དེར་ཨ་མི་རི་ཁ་སླར་ཡང་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཁོངས་སུ་ཞུགས་རྒྱུ་སྟབས་བདེ་བོ་ཡོད་མེད་ཚོད་དཔག་ཐུབ་རྒྱུ་དང་། སྲིད་འཛིན་ཌོ་ནལ་ཁྲམ་གྱིས་རྒྱ་ནག་གི་དངོས་ཟོག་ལ་ཨ་སྒོར་ཁྲག་ཁྲིག་1་དང་ཐེར་འབུམ་ཆེན་མོ་5འི་སྒོ་ཁྲལ་སྤར་རྒྱུའི་ཁྱབ་བསྒྲགས་བྱས་ཏེ། རྒྱ་ནག་གིས་ཀྱང་ཨ་མི་རི་ཁའི་དངོས་ཟོག་ལ་སྒོ་ཁྲལ་སྤར་རྒྱུའི་ཁྱབ་བསྒྲགས་བྱས་ཡོད། རྒྱུ་མཚན་དེ་ལ་བརྟེན་ནས་ཨ་རིའི་གཞུང་གིས་རང་གི་ཞིང་འབྲོག་ས་ཁུལ་གྱི་ཐོན་སྐྱེད་མང་པོ་ཞིག་ཕྱིར་ཚོང་བྱ་ཡུལ་ཁྲོམ་ར་བཙལ་དགོས་པར་བརྟེན། ཨ་རིའི་གཞུང་གིས་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ལ་བསྐྱར་ཞིབ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཚོས་གི་ར་ཤི་ཡ་དང་སྲིད་འཛིན་ཀྲམ་སྲིད་འཛིན་འོས་མི་ཡིན་དུས་ཁོང་གི་འོས་འདེམས་འགན་འཁུར་བ་ཚོ་དང་ར་ཤི་ཡའི་བར་ངན་པ་ལག་འབྲེལ་བཟོས་ཡོད་མེད་ཀྱི་གནད་དོན་ལ་ཞིབ་འཇུག་བཟོ་མཁན་དམིགས་བསལ་ཞིབ་འཇུག་པ་རོ་བར་ཊི་མུ་ལར་ལ་ལས་གནས་ནས་ཕུད་མི་ཤོར་བར་འགན་སྲུང་བཟོ་ཐབས་བཟོ་བཞིན་ཡོད་སྐོར་རྣམ་རྒྱལ་ཤཱ་སྟྲི་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཟིན་དུ་ཡོད་འོས་རྒྱུ་ཡིན། རེས་གཟའ་ཕུར་བུའི་ཉིན་སྲིད་འཛིན་ཌོ་ནལ་ཀྲམ་ཕོ་བྲང་དཀར་པོའི་ནང་ཨ་རིའི་དཔྱ་ཁྲལ་བསྡུ་ལེན་གྱི་ཤུགས་རྐྱེན་ཇི་ཡོད་གསེད་བཀྲོལ་བྱ་རྒྱུར་ཐབས་ཤེས་གནང་ཡོད་ན་ཡང་། སྐབས་དེར་ནིའུ་ཡོག་ཊའིམ་སི་ནང་ན་ནིང་སྲིད་འཛིན་ཌོ་ནལ་ཀྲམ་གྱིས་དམིགས་བསལ་ཞིབ་དཔྱོད་པ་རོ་བར་ཊི་མུ་ལར་ལས་ཁུངས་ནས་གནས་དབྱུང་གཏོང་རྒྱུར་བསམ་བློ་བཏང་ཡོད་སྐོར་གསར་འགྱུར་སྤེལ་བ་དེའི་སྐོར་ལ་སེམས་ནང་བཞག་ནས། ཊུ་ཝི་ཊར་བརྒྱུད་དེ་ནིའུ་ཡོག་ཊའིམ་སི་ལ་ཁ་རྡུང་གི་སྐྱོན་བརྗོད་གནང་ཡོད་པ་རེད། གཟའ་འཁོར་འདིའི་འགོ་སྟོད་དུ་དམིགས་བསལ་ཞིབ་དཔྱོད་པ་རོ་བར་ཊི་མུ་ལར་གྱི་ལས་བྱེད་པ་ཚོས་དབུས་ཞིབ་དཔྱོད་ལས་ཁུངས་ཀྱི་སྲིད་འཛིན་ཀྲམ་གྱི་སྐུ་སྒེར་ཁྲིམས་རྩོད་པའི་སྡོད་གནས་དང་མགྲོན་ཁང་བཅས་པར་སྔོག་བཤེར་བྱས་པ་དེར་སྲིད་འཛིན་ཀྲམ་ཤིན་ཏུ་ཁོང་ཁྲོ་ཆེན་པོ་བྱས་ཡོད་པ་རེད། And it's a disgrace. It's frankly a real disgrace. It's a དེ་ནི་ཞབས་འདྲེན་རེད། དངོས་གནས་ཞབས་འདྲེན་རེད། དོན་དངོས་ལ་དེ་ནི་ང་ཚོའི་རྒྱལ་ཁབ་ལ་རྒོལ་རྡུང་དང་ང་ཚོའི་རྩ་དོན་ལ་རྒོལ་རྡུང་བྱས་པ་ཞིག་ཀྱང་རེད་ཅེས་གསུངས་འདུག་ཞིབ་དཔྱོད་གནང་མཁན་ཚོས་མཱ་ཀེ་ཀོ་ཧིན་གྱིས་སྲིད་འཛིན་ཀྲམ་གྱིས་སྲིད་འཛིན་མ་ཆགས་གོང་དེ་ཆགས་སྲེད་ཀྱི་གློག་བརྙན་འཁྲབ་མཁན་སི་ཊོར་མི་ཌེ་ནི་ཡལ་དང་། ཆགས་སྤྱོད་པ་ཀེ་རན་མེག་ཌོ་ནལ་གཉིས་དང་ལུས་འབྲེལ་བྱུང་བར་ལྐོག་རྔན་སྤྲད་པའི་གནད་དོན་སྐོར་གྱི་གནས་ཚུལ་ཐོབ་ཐབས་སུ་སྔོག་བཤེར་དེ་བྱས་ཡོད་པ་དང་། ཕོ་བྲང་དཀར་པོའི་མགྲིན་ཚབ་པ་ས་ར་ཧུ་ཀ་བེལ་སན་ཏེར་སི་ཡིས་གསར་འགོད་པ་ཚོར་བརྗོད་དོན་ལ། ཞིབ་དཔྱོད་ཀྱི་ལས་དོན་གཞི་ཁྱོན་ཆེ་རུ་འགྲོ་བཞིན་པ་དེར་ཕོ་བྲང་དཀར་པོས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་ཅེས་གསུངས་འདུག། The president certainly has been clear that he has a very deep concern about དམིགས་བསལ་ཞིབ་དཔྱོད་པ་དང་ཞིབ་དཔྱོད་པ་གཞན་པ་ཚོས་ལས་དོན་གནང་ཕྱོགས་ཀྱི་ཁ་ཕྱོགས་ལ་སྲིད་འཛིན་ཀྲམ་སེམས་འཚབ་ཆེན་པོ་གནང་གི་ཡོད་པ་དེ་མངོན་གསལ་དོད་པོ་རེད་ཅེས་འགྲེལ་བརྗོད་བྱས་བཞག། ཨེ་པི་གསར་འགྱུར་ལས་ཁང་གི་སྲིད་དོན་དབྱེ་ཞིབ་པ་ཇོ་ན་ཐན་ལམ་རི་སི་ཡིས་བརྗོད་དོན་ལ། སྒེར་གྱི་ཁྲིམས་རྩོད་པ་མཱ་ཁེལ་ཀོ་ཧིན་ཚུད་པའི་ལས་དོན་དེ་དག་ལ་སྲིད་འཛིན་ཀྲམ་ཤིན་ཏུ་ཁོང་ཁྲོ་ཆེན་པོ་བྱས་ཡོད་ཅེས་འགྲེལ་བརྗོད་བྱས་འདུག། This is probably the angriest the president has been since he's taken office. That the raid of his personal དེ་ནི་ཕལ་ཆེར་ཁོང་སྲིད་འཛིན་ཆགས་པ་ནས་བཟུང་ཁོང་ཁྲོ་ཆེ་ཤོས་བྱས་པའི་གནས་ཚུལ་ཞིག་ཡིན་པ་དང་། ཁོང་སྒེར་གྱི་ཁྲིམས་རྩོད་པ་མཱ་ཁེལ་ཀོ་ཧིན་གྱི་སྡོད་གནས་དང་ལས་ཁུངས་སོགས་ལ་རེས་གཟའ་ཟླ་བའི་ཉིན་སྔོག་བཤེར་བྱས་པ་དེ་ཡིས། ཁོང་ཏན་ཏན་བློ་མི་བདེ་བ་ཆེན་པོ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་འདུག། སྲིད་འཛིན་ཀྲམ་ལ་རྒྱབ་སྐྱོར་ཤིན་ཏུ་ཆེན་པོ་བྱེད་མཁན་ཁྲིས་ཁྲིས་ཊན་ལྟ་བུས། ཁྲིས་ཁྲིས་ཊན་ལྟ་བུས་ཀྱང་སྲིད་འཛིན་ཀྲམ་ལ་ཡིད་གཟབ་བྱེད་དགོས་པའི་བསླབ་བྱ་བྱེད་ཀྱི་ཡོད་པ་རེད། དེ་ཡང་ཁོང་གིས་གསུངས་དོན། The president is really angry about this and expressed that. གནས་ཚུལ་དེ་ལ་སྲིད་འཛིན་ཀྲམ་ཁོང་ཁྲོ་ཆེན་པོ་བྱུང་ཡོད་པ་དང་དེའི་སྐོར་ཁ་སང་ཁོང་གིས་འགྲེལ་བཤད་གནང་ཡོད་རེད། དམིགས་བསལ་ཞིབ་དཔྱོད་པ་གནས་དབྱུང་གཏན་ནས་གཏོང་རྒྱུ་མེད་པ་དང་ དེ་ཡང་གནད་དོན་དེར་ཡིད་གཟབ་གནང་དགོས་པ་ཞིག་ཡིན་ཞེས་འགྲེལ་བརྗོད་བྱས་འདུག་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་ད་ཆ་དམིགས་བསལ་ཞིབ་དཔྱོད་པའི་ལས་གནས་སྲུང་སྐྱོབ་བྱེད་དགོས་པའི་གྲོས་ཆོད་འཇོག་རྒྱུར་འདོད་པ་བྱེད་ཀྱི་ཡོད་པ་དང་། དེ་ཡང་མང་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འགོ་ཁྲིད་ཆུག་ཤུ་མར་གྱིས་གསུངས་དོན། The Congress must speak clearly, loudly, with one voice, by passing legislation. གྲོས་ཚོགས་འཐུས་མི་ཚོས་སྐད་ཤུགས་ཆེ་ལ་ཚིག་དོན་གཅིག་གྱུར་གྱི་གྲོས་ཆོད་བཞག་ནས། སྲིད་འཛིན་གྱིས་དམིགས་བསལ་ཞིབ་དཔྱོད་པ་མུ་ལར་དང་ཁྲིམས་འཛིན་སྤྱི་ཁྱབ་གཞོན་པ་རོཌ་རོ་སན་ཏན་གཉིས་ཀྱི་ལས་གནས་ཀྱི་ཕྱིར་འབུད་གཏོང་རྒྱུའི་བསམ་བློ་ལ་ལམ་ལྷོང་མེད་པ་བཟོ་དགོས་ཀྱི་རེད་ཅེས་གསུངས་འདུག་ཡང་སྲིད་དོན་དབྱེ་ཞིབ་པ་ཁྲིས་ཨེལ་ཊོན་གྱིས་གསུངས་ན། དམིགས་བསལ་ཞིབ་དཔྱོད་པ་ཕྱིར་འབུད་བཏང་བ་ཡིན་ན་ཡང་དེ་ཡིས་ཨུ་རུ་སུའི་གནད་དོན་ལ་ཞིབ་དཔྱོད་བྱེད་བཞིན་པ་དེ་མཇུག་སྒྲིལ་བྱེད་ཐུབ་ཀྱི་མ་རེད་ཅེས་གསུངས་འདུག། I don't think Donald Trump could easily stop what's happened at this point. Several people have been indicted. Some people. ད་ལྟའི་གནས་སྐབས་འདིར་གནས་ཚུལ་གང་ཡོང་གི་ཡོད་པ་དེ་སྲིད་འཛིན་ཀྲམ་གྱིས་ལས་སླ་པོར་མེད་པ་བཟོ་ཐུབ་ཀྱི་མ་རེད། མི་མང་པོ་ཞིག་ལ་ནག་འཛུགས་བྱས་ཟིན་ཡོད་པ་དང་འགའ་ཞིག་གིས་ནག་ཉེས་ལ་ངོས་ལེན་ཡང་བྱས་ཟིན་ཡོད། རོ་བར་མུ་ལར་ཕྱིར་འབུད་བཏང་བ་དེ་ཡིས་གནས་ཚུལ་དེ་དག་མེད་པ་བཟོ་ཐུབ་ཀྱི་མ་རེད་ཅེས་གསུངས་འདུག་སྲིད་དོན་དབྱེ་ཞིབ་པ་ཇོན་ཕོ་ཊར་གྱིས་བརྗོད་དོན་ལ། དེ་འདྲ་བྱས་པ་ཡིན་ན་སྲིད་འཛིན་ཀྲམ་ལ་ཆབ་སྲིད་ཀྱི་གདོང་ལེན་བྱེད་དགོས་པའི་གནས་ཚུལ་མང་པོ་ཞིག་ཡོང་གི་རེད་ཅེས་གསུངས་འདུག། So I think Congress will be very unhappy. Certainly Democrats will be extremely unhappy. And without saying. དེ་ལ་འདོད་བློ་མ་ཁེངས་པའི་མི་མང་པོ་ཞིག་ཡོང་རྒྱུ་དང་ལྷག་པར་མང་གཙོ་ཚོགས་པའི་འཐུས་མི་ཚོས་ཏན་ཏན་དགའ་བོ་བྱེད་ཀྱི་མ་རེད། དེ་ནས་མཇུག་འབྲས་ངན་ཤོས་དེ་ནི་ཨ་རིའི་གྲོས་ཚོགས་ཀྱིས་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་གྱི་རེད་ཅེས་གསུངས་འདུག། དབུས་ཞིབ་དཔྱོད་ལས་ཁུངས་འགན་འཛིན་ཟུར་པ་ཇེམ་སི་ཀོ་མིས་དེབ་བྲིས་པ་དེ་ད་རེས་ཁྲོམ་ལ་ཐོན་གྱི་ཡོད་པ་དེར་ཕོ་བྲང་དཀར་པོའི་བློ་འཚབ་དང་དོ་སྣང་ཆེན་པོ་གནང་གི་ཡོད་པ་དང་། ན་ནིང་སྤྱི་ཟླ་5་པའི་ནང་སྲིད་འཛིན་ཀྲམ་གྱིས་ཇེམ་སི་ཀོ་མི་གནས་དབྱུང་བཏང་རྗེས་ད་ལྟའི་ཞིབ་དཔྱོད་ཀྱི་ལས་དོན་འདི་འགོ་འཛུགས་བྱས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཟླ་བ་4་པ་གི་ཚེས་13་ཉིན་མོ་བཞུགས་སྒར་ལ་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་གོ་སྒྲིག་བཟོ་འཛིན་ཚོགས་ཆེན་ས་ལ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་མང་གཙོ་འཕེལ་རིམ་དང་བོད་མི་མང་གི་སྤྱི་འཐུས་ལྷན་ཁང་གི་གནད་འགག་སྐོར་བཀའ་སློབ་གནང་ཡོད་སྐོར། བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་འཛིན་གནས་ཚུལ་དེ་ཡོད་རྒྱུ་ཡིན། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་མང་གཙོ་དང་གཅིག་སྒྲིལ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་སོང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པས་གཞི་རིམ་མང་ཚོགས་ཁྲོད་ཆབ་སྲིད་དང་མང་གཙོའི་གོ་རྟོགས་གོང་འཕེལ་གཏང་རྒྱུའི་ལས་རིམ་གྱི་ཆ་ཤས་སུ། དེ་རིང་བོད་ཀྱི་ཟློས་གར་ཚོགས་ཁང་དུ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གདན་ཞུས་ཀྱིས། མང་གཙོ་དང་གཅིག་སྒྲིལ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་གནང་སོང་བས། དེ་འདྲ་ཞིག་གོ་སྒྲིག་ཞུ་དགོས་པའི་རྒྱུ་མཚན་སྐོར་ཚོགས་པའི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་ཀྱིས་ངོ་སྤྲོད་གནང་གསལ། མང་གཙོ་དང་ཆིག་སྒྲིལ་བྱས་ནས། བརྗོད་གཞི་འདི་བཞག་ནས་གསུང་བཤད་གོ་སྒྲིག་ཞུ་དགོས་དགོས་པ་དང་རྒྱུ་མཚན་འདྲ་བོ་གཙོ་བོ་དེ། རྩ་བའི་ཆ་ནས་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་མང་གཙོ་རེད། ཆིག་སྒྲིལ་མི་འདུག་ཞུ་གི་མེད། རེད་དེ། ཡིན་པ་ཡིན་ན་ད་ང་ཚོ་མང་གཙོ་ཡོད་པའི་རང་བཙན་རྒྱལ་ཁབ་དང་མ་འདྲ་བའི་སོ་སོའི་ས་ཆ་མེད་པའི་སྐྱབས་བཅོལ་བའི་གནས་བབ་ཅིག་སོ་སོའི་རྒྱལ་ཁབ་མིའི་ལག་པར་ཤོར་བའི་གི་རྩ་དོན་འཐབ་རྩོད་བྱེད་མཁན་གྱི་མི་རིགས་དང་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་དུས་ཙམ་པ། མང་གཙོ་གལ་ཆེན་པོ་རེད། མང་གཙོ་གལ་ཆེན་པོ་ཡིན་པ་དང་ཆབས་ཅིག་ཨ་ནི་ང་ཚོ་མང་གཙོའི་མཉམ་དུ་ང་ཚོ་ལས་མང་གཙོ་ལས་ལྷག་པའི་གལ་ཆེ་དེ་རྩ་དོན་འཐབ་རྩོད་བྱེད་དེ་རེད། རྩ་དོན་འཐབ་རྩོད་བྱེད་ཡས་ཀྱི་རྨང་གཞི་འདྲ་བོ་དེ་གཅིག་སྒྲིལ་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་མཐོང་འདུག། བོད་མི་མང་སྤྱི་འཐུས་ལས་ཟུར་གྱིས་གཙོས་པའི་མང་ཚོགས་བརྒྱ་ཕྲག་ལྷན་འཛོམས་སར་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་འཛམ་གླིང་ནང་དམངས་གཙོའི་བྱུང་རིམ་གྱི་རྒྱབ་ལྗོངས་དང་དེ་དག་དབྱེ་བ་ཇི་ཡོད། བཙན་བྱོལ་བོད་མིའི་མང་གཙོ་དེ་བཞིན་ཆབ་སྲིད་ཀྱི་ཚོགས་ཁག་མེད་པར་སྲིད་འཛིན་དང་གྲོས་ཚོགས་ཀྱི་ལམ་སྲོལ་གཉིས་ཀ་དང་མི་འདྲ་བའི་མང་གཙོའི་ལམ་སྲོལ་ཐུན་མོང་མ་ཡིན་པ་ཞིག་ཡིན་སྐོར་ངོ་སྤྲོད་གནང་བ་དང་ཆབས་ཅིག། མཐའ་མའི་དབང་ཚད་ཡོངས་སུ་རྫོགས་པ་དེ་གྲོས་ཚོགས་ནང་ལ་ཡོད་རེད། འཛིན་སྐྱོང་དང་ཁྲིམས་ལུགས་དབང་འཛིན་གཉིས་ཆ་ལ་རང་དབང་དང་། གྲོས་ཚོགས་ཀྱི་ཐེ་ཇུས་མེད་པའི་བཟོ་འདྲ་ཅིག་ཡོད་རེད། དེ་ཡིན་ནའི་མཐའ་མའི་དོན་ལ་ཡ་གནད་འགག་ཅིག་ཐུག་པ་ཡིན་ན་དེ་འགྲོ་ས་དེ་གྲོས་ཚོགས་མ་གཏོགས་མེད་པ་ཅིག་གྲོས་ཚོགས་དབུས་སུ་བཞག་པའི་ལམ་སྲོལ་ཅིག་ཆགས་ཡོད་རེད། གྲོས་ཚོགས་དབུས་སུ་བཞག་པའི་ལམ་སྲོལ་ག་འདྲས་ཆགས་ཡོད་རེད་ཟེར་ན། གཏན་ལ་ཕབ་པའི་ཁྲིམས་གཞི་དེ་བྱས་ཏེ་ལག་ལེན་བསྟར་ཡག་གི་དབང་ཆ་ཡོངས་སུ་རྫོགས་པ་དེ་འཛིན་སྐྱོང་ལ་ཡོད་རེད་དེ། འཛིན་སྐྱོང་ཕྱིར་བསྡུ་བྱེད་ཡག་གི་དབང་ཚད་དེ་གྲོས་ཚོགས་ལ་ཡོད་རེད། ད་ག་ནང་བཞིན་ཁྲིམས་ལུགས་དབང་འཛིན་ལ་ཡ་ཁྲིམས་ཐག་གཅོད་ཡག་གི་དབང་ཆ་ཆ་ཚང་ཡོད་རེད་དེ། ཁྲིམས་ལུགས་དབང་འཛིན་འཕོ་འགྱུར་བཏང་ཡག་གི་དབང་ཚད་དེ་གྲོས་ཚོགས་ལ་ཡོད་རེད། དེ་ནང་བཞིན་འཛིན་སྐྱོང་བསྐོ་གཞག་བྱེད་ཡག་འཛིན་སྐྱོང་ཕྱིར་བསྡུ་བྱེད་ཡག་ཁྲིམས་ཞིབ་པ་བསྐོ་གཞག་བྱེད་ཡག་ཁྲིམས་ཞིབ་པ་གནས་དབྱུང་བཏང་ཡག་ཁྲིམས་ཞིབ་པའི་ཁྲིམས་ཀྱི་ལས་དོན་གྱི་ཐོག་ལ་གྲོས་ཚོགས་ཀྱིས་ཁྲིམས་སུ་བཅས་ནས་གནས་ཚུལ་མང་པོ་ལམ་སྟོན་བྱེད་ཐུབ་ཡག་འཛིན་སྐྱོང་གི་ལས་དོན་གྱི་ཐོག་ལ་ཡང་ལམ་སྟོན་ཙམ་མ་ཡིན་པ་གནས་ཚུལ་མང་པོ་ཁྲིམས་སུ་བཅས་པའམ་སྒྲིག་གཞིའི་ངོ་བོ་ལ་གཏན་ལ་ཕབ་པ་ཡིན་ན་དེ་འཛིན་སྐྱོང་གིས་ངེས་པར་དུ་ངོས་ལེན་བྱེད་དགོས་ཡ་གནས་སྟངས་དེ་འདྲ་ཅིག་གི་ཐོག་ནས་འགྲོ་ཡ་ཅིག་རེད། ཡང་རིན་པོ་ཆེ་མཆོག་གིས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་འབྲེལ་བའི་སྐོར་ལ་ཞིབ་ཕྲ་ངོ་སྤྲོད་གནང་སྐབས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2011ལོར་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ལ་གསོལ་སྩལ་གནང་བ་འདིའི་དམིགས་ཡུལ་གཙོ་བོ་གང་ཡིན་མིན་གསུངས་གསལ། ད་གོང་ས་མཆོག་གིས་སྐུ་དབང་འོས་འདེམས་བྱས་པའི་ཆབ་སྲིད་ཀྱི་དབུ་ཁྲིད་ལ་རྩིས་སྤྲོད་གནང་ཡག་གི་དགོངས་གཞི་དེ་སྔ་མོ་ཅིག་ནས་ཡོད་པ་བྱས། ད་ང་ཚོའི་སྐབས་ལ་ཡ་དེ་དངོས་སུ་ལག་ལེན་བསྟར་དགོས་ཡག་གི་བཀའ་ཆེན་ཐོགས་མེད་ཕེབས་བྱས། ད་བཅའ་ཁྲིམས་བསྐྱར་བཅོས་མ་བྱས་རང་བྱས། ད་ང་ཚོ་སྔ་རྗེས་རྒྱལ་བ་རིན་པོ་ཆེ་དེ་འདྲས་སེ་མ་གནང་རོགས་གནང་ཟེར་ཞུས་པ་རེད། དེ་མཐའ་མའི་དེ་མ་བྱུང་བ་ཡིན་ཙང་། ད་གང་ལྟར་སྐྱབས་མགོན་རིན་པོ་ཆེའི་ཐུགས་ཀྱི་དགོངས་གཞི་གཙོ་བོ་དེ་ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་སྐབས་བོད་མིའི་སྒྲིག་འཛུགས་དེ་འཐོར་མི་འགྲོ་བ་ཅིག་དངོས་བྱུང་གི་བྱུང་རབས་ཀྱི་ནང་ལོགས་ལ་རྒྱལ་བ་སྐུ་ཕྲེང་ན་རིམ་གྱི་བར་ལ་ཡང་སྲིད་སྐྱོང་དང་རྒྱལ་ཚབ་ཀྱི་སྐབས་ལ་འཐུས་ཤོར་མང་པོ་ཕྱིན་པ་དེ་དང་། ལྷག་པར་དུ་ད་ལྟའི་ང་ཚོ་བཙན་བྱོལ་གྱི་གནས་སྐབས་འདི་ལ་ཡང་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་དུས་ནས་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་སྐབས་ལ་ཡང་ཨ་ནི་ཏག་ཏག་འགྲོ་ཐུབ་ཡ་ཅིག་གནས་ཚུལ་བྱུང་ན་དགོངས་པ་འདི་ད་དམིགས་ཡུལ་གཙོ་བོ་རེད་པ་ཅིག་རེད། གཞན་ཡང་རིན་པོ་ཆེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གྲུབ་པའི་རྗེས་སྤྱི་ལོ་2011ལོར་བཅའ་ཁྲིམས་བསྐྱར་བཅོས་ཕྱིན་ཡོད་ཀྱང་། སྐབས་དེར་བཅའ་ཁྲིམས་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་མི་ཡོངས་ཀྱི་མགོན་སྐྱབས་དང་བླ་ན་མེད་པའི་དབུ་ཁྲིད་ཡིན་པ་སོགས་ཁ་གསལ་འཁོད་ཡོད་པ་རྣམས་འགྲེལ་བརྗོད་དང་འབྲེལ། བོད་མི་མང་ཚོགས་ཚོས་ཁྲིམས་གཞི་གང་གི་འོག་མང་གཙོའི་ཁེ་དབང་ལོངས་སྤྱོད་བྱ་གི་ཡོད་པ་རྟོགས་ཆེད། བཅའ་ཁྲིམས་ལ་སློབ་སྦྱོང་སྦྱངས་ནས་གསལ་པོ་ཤེས་པ་དགོས་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་གནང་བ་དང་འབྲེལ། ཇི་སྲིད་ཀྱི་བར་དུ་བོད་མི་ས་ཡ་དྲུག་གི་མངོན་འདོད་ཀྱི་ནང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ཡིན་པ་དང་། བླང་དོར་ལམ་སྟོན་པ་ཡིན་པ། ཆིག་སྒྲིལ་གྱི་ངོ་བོ་མཚོན་རྟགས་ཡིན་པ་བཅས་ཏེ། བོད་མིའི་མངོན་འདོད་ཀྱི་ནང་ཇི་སྲིད་གནས་པ་དེ་སྲིད་དུ། སྤྱིར་བཏང་བྱུང་རབས་ཀྱི་ཆ་ནས་བསྐྲུན་པ། བྱུང་རབས་ཀྱི་ཆ་ནས་སུས་ག་ལ། The history, historical fact. སྤྱི་ཚོགས་ཀྱི་གནད་དོན་མང་པོ་ཞེ་པོ་ཅིག་ད་རེས་སང་ཉིན་མངའ་དབང་གི་འཐབ་རྩོད་མང་ཆེ་བ་ཅིག་བྱུང་རབས་ལ་ཆ་བཞག་དགོས་རེད་པ། བྱས་ཙང་བྱུང་རབས་ཀྱི་ནང་ནས་ཅིག་ཆགས་དགོས་པ་རེད། ལེགས་བྱང་གི་ནང་ནས་ཀལ་ཅར་གྱི་ཐོག་ནས་ཅིག་ཆགས་དགོས་པ་རེད། ཨ་ནི་བོད་མིའི་མངོན་འདོད། བོད་མི་ཡོངས་ཀྱི་ད་མངའ་དབང་ལྡན་པའི་མངོན་འདོད་དེའི་ཐོག་ནས་ཆགས་ཀྱི་ཡོད་པ་ཡིན་ཙང་། བཅའ་ཁྲིམས་ཀྱི་ནང་ལ་ཡ་ཕྱིར་བསྡུ་བྱེད་ཡ་དང་འགྱུར་བ་བཏང་ཡ་མེད་པ་ཅིག་གི་གནས་སྟངས་ཅིག་གི་ཐོག་ནས་འདུག་སེ་ཕྱིན་པ་རེད། བགྲོ་གླེང་བྱེད་པའི་སྐབས་ལ་ཡ་བླ་ན་མེད་པའི་དབུ་ཁྲིད་ཟེར་ཡ་དེ་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་ནས་བསམ་ཚུལ་མང་པོ་བྱུང་བ་རེད། འོས་བསྡུ་བྱས་པའི་དབུ་ཁྲིད་ཅིག་དང་ཡང་འོས་བསྡུ་མ་བྱས་པའི་དབུ་ཁྲིད་ཅིག་ཟེར་དུས་སྐབས་ལ་ཁོ་གཅིག་གི་ནང་འགལ་ཡོད་པའི་བཟོ་འདྲ་དེ་འདྲའི་དགོངས་མཁན་དེ་འདྲའི་བྱུང་བ་རེད། བྱས་ཙང་འདིའི་ཚིག་བརྗོད་དེ་ང་ཚོས་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲའི་སོང་ཡིན་ཙང་། སྐབས་དེ་དུས་འགྱུར་བ་ཕྱིན་པའི་བཅའ་ཁྲིམས། 2011གི་ཕྱི་ཟླ་5པའི་ཏ་རིག་29ཉིན་མོ་དེ་གོང་ས་སྐྱབས་མགོན་ཆེན་པོས་མཚན་རྟགས་བཀོད་ནས་ལག་ལེན་ལ་བསྟར་བ་དེ་ནས་བྱུང་བའི་བཅའ་ཁྲིམས་དེའི་ནང་ལོགས་ལ་སྒྲོམ་གཞི་དེ་ག་འདྲས་བྱུང་བ་རེད་ཟེར་ན། དེ་ནང་ལ་གཞུང་གི་དབུ་འཛིན་ཡོད་མ་རེད། རྒྱལ་ཁབ་ཀྱི་དབུ་འཛིན་ཡོད་མ་རེད། གཞུང་གི་དབུ་འཛིན་དང་རྒྱལ་ཁབ་ཀྱི་དབུ་འཛིན་གཉིས་ཆ་ལོག་གི་ས་ཆ་དེ་སྟོང་པ་བཞག་ཡོད་རེད། བཅའ་ཁྲིམས་ནང་ལ་ཞིབ་ཚགས་པོ་བྱས་ཀློག་གི་ཡིན་ན། འོས་འདེམས་བྱས་པའི་མི་འདི་འདྲས་ཅིག་དེ་གཞུང་གི་དབུ་འཛིན་རེད་ཤག་འོས་འདེམས་བྱས་པའི་མི་འདི་འདྲས་ཅིག་དེ་རྒྱལ་ཁབ་ཀྱི་དབུ་འཛིན་རེད་ཤག་ཟེར་ཡ་ཅིག་དེ་ནང་ཐོན་ཡ་ཡོད་མ་རེད། གང་ལྟར། མང་གཙོའི་སྒྲིག་འཛུགས་ཀྱི་ཡན་ལག་གསུམ་པོ་དེ་ཆ་ཚང་བ་ཅིག་ད་ དེ་བྱས་ཏེ་མཉམ་དུ་བྱས་པ་ཡིན་ན་ཨ་ནི་མང་གཙོའི་ཆབ་སྲིད་ཡང་དག་པ་སྐྱོང་ཐུབ་ཀྱི་ཡོད་པ་གང་ཞིག་ལ། ཨ་མི་རི་ཀའི་ལོར་ནང་ལ་ཡང་ཡོད་པའི་རི་མོ་དེ་ནང་བཞིན་བྱས་ནས་མགོ་དེ་སྟོང་པ་བཞག་བཞག་པ་རེད། མགོ་སྟོང་པ་བཞག་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། མངོན་པ་མི་གསལ་བའི་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་དང་མངོན་པ་མི་གསལ་བའི་གཞུང་གི་དབུ་ཁྲིད་ཅིག་ཡོད་པ་ཅིག་ཡིན་དུས་སྐབས་ལ་ཡ་ཨ་ནི་བཅའ་ཁྲིམས་ཀྱི་ཚིག་བརྗོད་ཀྱི་ནང་ལ་དེ་ཚོ་མ་གསལ་བ་ཡིན་ན་ཡང་ཞིབ་ཚགས་པོ་བྱས་ནས་ཉམས་ཞིབ་བྱེད་མཁན་ཅིག་ཡིན་པ་ཡིན་ན་ཨ་ལས་ད་དེ་མཐར་ཐུག་ཐུག་ས་དེ་རྒྱལ་བ་རིན་པོ་ཆེ་ལ་ཐུག་འགྲོ་གི་འདུག་ག་བསམ་བསམ་རེད་ཅེས་དེ་དྲན་ཡག་དགོས་ཡོད་པ་ཅིག་འདུག་སུ་ཡོད་རེད། དེ་རིང་གི་གསུང་བཤད་འདིའི་ཁྲོད་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་གཞན་ཡང་གཅིག་སྒྲིལ་དང་འབྲེལ་བའི་གནད་དོན་ཐད་དུ་ཡང་ཐུང་ངུ་ཞིག་གསུངས་སོང་ལ། ཆོས་ལུགས་ཀྱི་མི་སྣས་ཆབ་སྲིད་ནང་ཞུགས་རྒྱུ་དེ་དམངས་གཙོ་དང་མཐུན་མིན་སྐོར་གྱི་དྲི་བ་ཞིག་ལ་བཀའ་ལན་གནང་སྐབས། ཆོས་ལུགས་ཀྱི་སྐུ་ཚབ་ཚོའི་མིང་དོན་མཚུངས་པའི་སྐུ་ཚབ་ཞིག་དང་ཆོས་ཕྱོགས་ཀྱི་མི་སྣ་རྣམས་ཆབ་སྲིད་ཀྱི་ལག་ཆར་མི་འགྱུར་བ་ཞིག་གནང་ན། མང་གཙོའི་རིང་ལུགས་དེ་བཞིན་ཆོས་སྲིད་ཟུང་འབྲེལ་གྱི་རིང་ལུགས་དང་འགལ་ཟླ་མེད་སྐོར་འགྲེལ་བརྗོད་ཡང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཡེ་ཤེས་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་ཟིན་ང་ཚོ་གི་འཕྲོད་བསྟེན་ལས་རིམ་ཅིག་གསན་རོགས། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག་འདི་དང་ཁ་མ་བྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། ཨལ་ཛའི་མར་སི་ཡི་ན་ཚ་ཟེར་བ་དེ་དྲན་པ་མི་གསལ་ཞིང་། ན་ཚ་དེ་ཡོད་མཁན་ཚོ་ལོ་ཆེ་རུ་འགྲོ་དུས་ཉིན་རེ་ཡི་བྱུང་བ་ཚང་མ་བརྗེད་འགྲོ་བའི་ན་ཚ་ཞིག་ཡིན་ཅིང་། ན་ཚ་དེ་སྡུག་པོ་ཡོད་མཁན་གྱིས་རང་གི་སྡོད་ཁང་གང་དུ་ཡོད་པ་ཡང་བརྗེད་འགྲོ་གི་ཡོད་པ་རེད། ན་ཚ་དེ་ཡི་ཐོག་ལ་ཞིབ་འཇུག་བྱེད་མཁན་ཚན་རིག་པ་དང་ཨ་མི་རི་ཀའི་སྲིད་གཞུང་གིས་ན་ཚ་དེ་བརྟག་དཔྱད་དང་ངོས་འཛིན་བྱེད་ཕྱོགས་ཐབས་ལམ་གསར་པ་ཞིག་ལག་བསྟར་བྱེད་དགོས་པའི་སྐོར་ལ་གྲོས་འགོ་གཏོང་གི་ཡོད་པ་དེའི་ནང་། འདི་ཡིས་ཀླད་པའི་འགྱུར་བ་དང་སྐྱེ་ཁམས་ཀྱི་རྟགས་མཚན་ལ་དཔྱད་ཐབས་བྱས་ནས་སྔོན་ནས་ཤེས་རྟོགས་ཡོང་བ་བྱེད་རྒྱུ་དེ་ཡིན་པ་རེད། བྱ་འགུལ་འདིའི་དམིགས་ཡུལ་དེ་ན་ཚ་དེའི་ཐད་ལ་ཞིབ་འཇུག་བྱེད་རྒྱུའི་ནུས་པ་ཆེ་རུ་གཏོང་རྒྱུ་དེ་ཡིན་པ་དང་། དེ་ཡང་ནད་པ་དང་བླངས་པ་རྣམས་ཀྱི་ཀླད་པ་ལ་སི་ཀེན་ནམ་རྒྱུད་དཔྱད་ཟེར་བའི་ཡོ་བྱད་བེད་སྤྱོད་གཏོང་བའི་ཐོག་ནས་ཞིབ་ཏུ་བརྟག་དཔྱད་བྱས་པ་དང་། འདི་ཡི་བརྒྱུད་ནས་ན་ཚ་དེ་ཡོད་པའི་རྟགས་མཚན་སྔོན་ནས་ཤེས་ཐབས་བྱེད་ཀྱི་ཡོད་པ་རེད། དེ་ལྟར་ན་ཡང་ད་ལྟའི་གནས་སྐབས་སུ་རྒྱུད་དཔྱད་ཟེར་བའི་ཡོ་བྱད་དེ་མི་ཚང་མ་ཡི་ཐོག་ལ་བེད་སྤྱོད་གཏོང་རྒྱུ་སྔ་དྲགས་ཡོད་པ་དེ་ནི་ཡོ་བྱད་དེའི་ནུས་པ་ཡི་ཐད་ནས་ད་དུང་ཡང་གདེང་ཚོད་ལོན་རྒྱུ་བསྡད་ཡོད་པ་ཞིག་རེད། དེར་བརྟེན་ད་ལྟའི་ཆ་ལ་སྨན་པ་རྣམས་ཀྱིས་ན་ཚ་དེ་བརྟག་དཔྱད་བྱེད་པའི་སྲོལ་རྒྱུན་གྱི་ཡོ་བྱད་མུ་མཐུད་ནས་བེད་སྤྱོད་གཏོང་གི་ཡོད་པ་རེད། གང་ལྟར་བརྟག་དཔྱད་ཀྱི་ཡོ་བྱད་ག་རེ་བེད་སྤྱོད་བཏང་ན་ཡང་དཔྱད་ཐབས་གསར་པ་འདི་ཡི་ནུས་པ་ཧ་ཅང་ཆེན་པོ་ཐོན་རྒྱུ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཚན་རིག་པ་རྣམས་ཀྱིས་བརྗོད་པ་ལྟར་ན། ཨལ་ཛའི་མར་སི་ཡི་ན་ཚ་ཟེར་བ་དེ་དངོས་སུ་མ་ན་གོང་གི་ལོ་15་ནས་20་ཡི་གོང་ནས་ནད་རྟགས་ཐོན་རྒྱུ་ཡོད་པ་ཡིན་པ་རེད། མེ་ཡོ་ཁི་ལི་ནིག་སྨན་དོན་ཁང་གི་སྨན་པ་ཁི་ལི་ཧྥོར་ཇེག་ཟེར་བ་ཡིས། སྤྱིར་བཏང་དྲན་པ་ལ་དཀའ་ངལ་མེད་པ་གང་ཞིག་ལ་ཀླད་པའི་གྲུབ་ཆ་ཡི་ཐོག་ནས་ཨལ་ཛའི་མར་ཡི་ན་ཚ་ཡོད་མཁན་ལ་ངོས་འཛིན་བྱས་པའི་མི་མང་པོ་ཞིག་འདུག་ཅེས་བརྗོད་ཡོད་པ་རེད། ཁོང་གིས་ན་ཚ་དེ་ཡི་ཐད་ཀྱི་མཁས་པའི་འདུ་ཚོགས་ཀྱི་འགོ་ཁྲིད་ནས་ན་ཚ་དེའི་སྐོར་གྱི་གནས་ཚུལ་བསྐྱར་ཞིབ་དང་ལམ་སྟོན་གྱི་ཚད་ཐིག་གསར་པ་ཞིག་ཁ་སང་གཟའ་མིག་དམར་ཉིན་སྤྱི་དམངས་ལ་འགྲེམས་སྤེལ་བྱས་ཡོད་པ་རེད། འཛམ་གླིང་ནང་ད་ལྟ་མི་ས་ཡ་50་ལ་ཌི་མེན་ཤི་ཡ་ཟེར་བའི་ཀླད་པ་ཡི་ན་ཚ་དེ་ཡོད་པ་དང་། དེའི་གྲས་ནས་ཨལ་ཛའི་མར་ཡི་ན་ཚ་ཟེར་བ་དེ་ཡོངས་སུ་ཁྱབ་པའི་ན་ཚ་ཞིག་ཡིན་པ་རེད། ཨ་མི་རི་ཀའི་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ནང་ལ་མི་ས་ཡ་5་དང་འབུམ་7་ལ་ད་ལྟ་ངོས་འཛིན་བྱས་པའི་ཨལ་ཛའི་མར་ན་ཚ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ད་ལྟ་ངོས་འཛིན་བྱས་པ་དེ་དྲན་པ་མི་གསལ་བའི་དཀའ་ངལ་གཞི་ལ་བཞག་ནས་ངོས་བཟུང་གི་ཡོད་པ་ཞིག་རེད། འོན་ཀྱང་གསར་དུ་ན་ཚ་དེའི་སྐོར་བརྟག་དཔྱད་བྱས་པའི་ལམ་ལུགས་ལྟར་ན། ད་ལྟ་དྲན་པ་གསལ་པོ་ཡོད་མཁན་གྱི་ལོ་70་ཡི་གོང་ལ་སླེབས་པའི་མིའི་གྲས་ནས་སུམ་ཆ་གཅིག་ལ་ན་ཚ་དེ་ཀླད་པའི་ནང་ཡོད་པ་ངོས་བཟུང་གི་ཡོད་པ་སྨན་པ་ཇག་ལགས་ཀྱིས་འགྲེལ་བརྗོད་བྱས་ཡོད་པ་རེད། ད་ལྟའི་ཆ་ལ་ན་ཚ་དེ་གནས་སྐབས་ཅུང་འཇགས་པའི་སྨན་གཉིས་ཡོད་པ་ལས་བཅོས་ཐུབ་པའི་སྨན་ཞིག་མེད་པ་རེད། ད་བར་དེའི་ཐོག་ལ་སྨན་བཅོས་བྱེད་རྒྱུའི་འབད་བརྩོན་ཐེངས་མ་མང་པོ་བྱས་ཀྱང་ལམ་ལྷོང་སོང་མེད་པ་དང་། ད་ལྟ་སྨན་པ་རྣམས་ཀྱིས་དེའི་རྒྱུ་མཚན་ནི་ནད་པ་རྣམས་ཀྱི་ཀླད་པ་སྐྱོན་ཆེན་པོ་ཆགས་ཚར་བའི་རྗེས་སུ་གཞི་ནས་ན་ཚ་དེ་ཡོད་པར་ངོས་འཛིན་བྱས་པའི་རྐྱེན་གྱིས་ཡིན་སྲིད་པ་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ལོ་རྒས་རུ་འགྲོ་བའི་དཀའ་ངལ་སྐོར་ཞིབ་འཇུག་བྱེད་མཁན་Institute of Aging ཟེར་བའི་འགོ་གཙོ་ཀླད་ཁམས་ཚན་རིག་པ་སྨན་པ་ཨེ་ལི་ཟི་ཡ་མ་སི་ལ་ལགས་ཀྱིས་ན་ཚ་དེ་ཡོང་མཁན་ངོས་འཛིན་བྱེད་དུས་དེ་ཕྱི་དྲགས་པ་རེད། ང་ཚོས་ཅི་ཤེས་རྟོགས་བྱུང་སོང་ཟེར་ན། ཁྱོད་ཀྱིས་སྔ་ས་ནས་བརྟག་དཔྱད་བྱེད་དགོས་པ་དེ་རེད་ཅེས་བརྗོད་ཡོད་པ་རེད། ཡང་དཀའ་ངལ་གཞན་ཞིག་ནི། ཐེངས་འདིའི་ཞིབ་འཇུག་དེའི་ནང་མཉམ་ཞུགས་བྱེད་མཁན་དང་ཨལ་ཛ་མ་ཡི་ན་ཚ་ཡོད་མཁན་གྱི་ནད་རྟགས་ཡོད་མཁན་གྲས་ནི་བརྒྱ་ཆ་30་ལ་དོན་དངོས་སུ་ན་ཚ་དེ་ཡོད་པ་མ་རེད། ཁོ་ཚོ་ལ་ཌི་མེན་ཤི་ཡ་ཟེར་བའི་ན་ཚ་ཡི་རིགས་མི་འདྲ་བ་གཞན་ཡོད་པ་ལས་ཨལ་ཛ་མ་ཟེར་བའི་ན་ཚ་དེ་མེད་པ་ཡིན་པ་རེད། དེར་བརྟེན་འདི་ཡི་སྨན་བཅོས་བྱ་ཐབས་ཤིག་རྙེད་པའི་དབང་དུ་བཏང་ཡང་དེ་ཡི་ནུས་པ་ཐོན་སྲིད་མིན་ལ་ཡང་ཁ་གསལ་བའི་ར་འཕྲོད་ཡོང་གི་མེད་པ་ཅིག་རེད། ལོ་ཤས་ཀྱི་གོང་ནས་ན་ཚ་དེ་བརྟག་དཔྱད་བྱེད་པའི་ལག་ཆ་ཡར་རྒྱས་བཏང་ནས། ཀླད་པ་བརྒྱུད་དཔྱད་ཟེར་བ་བྱེད་རྩིས་དང་ལྒང་ལི་གི་ཆུ་འཐེན་ནས་བརྟག་དཔྱད་བྱེད་པའི་ལམ་ལུགས་གསར་གཏོད་མ་བྱས་པའི་གོང་དུ་ན་ཚ་དེ་བརྟག་དཔྱད་བྱེད་རྒྱུ་དཀའ་ངལ་ཆེན་པོ་ཞིག་གནས་ཡོད་པ་རེད། བརྟག་དཔྱད་དེ་ནི་ཀླད་པའི་ནང་གི་བཅུད་རྫས་མི་འདྲ་བ་ཁག་གཉིས་ཚད་འཇལ་ནས་བརྟག་དཔྱད་བྱེད་པའི་ལམ་ལུགས་ཤིག་ཡིན་པ་རེད། བཅུད་རྫས་དེ་གཉིས་ཀྱིས་ཀླད་པའི་ནང་ལ་ན་ཚ་བསྐྲུན་ཞིང་། ཀླད་རྩ་བསྡམས་ནས་ཀླད་རྩ་བརྒྱུད་ལམ་གཅོད་པ་དང་ཀླད་པའི་སྡེ་ཚན་བྱེ་བྲག་པ་ཆུང་དུ་གཏོང་གི་ཡོད་པ་རེད། ཐེངས་འདིའི་ན་ཚ་དེ་བརྟག་དཔྱད་བྱེད་སྟངས་ཀྱི་སློབ་སྟོན་གྱི་ཚད་ཐིག་གསར་པ་དེ་ཡིས་ཀླད་པའི་འགུལ་སྐྱོད་ལ་འགྱུར་བ་འགྲོ་འགོ་ཚུགས་པའི་གནས་སྐབས་ནས་བརྟག་དཔྱད་བྱེད་དགོས་ཀྱི་ཡོད་པ་འཁོད་ཡོད་པ་རེད། དེ་ལྟར་ན་ཡང་ད་ལྟའི་གནས་སྐབས་ལ་ན་ཚ་དེ་ཡོད་མེད་ལ་བརྟག་དཔྱད་བྱེད་ཐུབ་པ་ཡིན་ན་ཡང་སྨན་བཅོས་བྱེད་པའི་སྨན་ཡོད་པ་ཞིག་མ་རེད། གཤམ་ལ་དེང་སྐབས་ཨལ་ཛ་མ་ཡི་ན་ཚ་ཡོང་མཁན་གྱི་དཀའ་ངལ་རྣམས་སྒོམ་རྒྱག་པའི་བརྒྱུད་ནས་ན་ཚ་དེ་ཚབས་ཆེ་རུ་མི་འགྲོ་བར་སྟངས་འཛིན་ཡོད་པའི་ངོས་འཛིན་བྱས་པའི་སྐོར་ལ་ཞུ་གི་ཡིན། དེང་སྐབས་ནུབ་ཕྱོགས་སུ་སྒོམ་གྱིས་ལུས་ཀྱི་འཕྲོད་བསྟེན་ལ་ཕན་པའི་ཤེས་རྟོགས་ཇེ་མང་དུ་འགྲོ་བཞིན་པར་ངོས་འཛིན་ཇེ་ཆེར་འགྲོ་བཞིན་པ་ཡིན་ཅིང་། སྒོམ་གྱིས་ཀླད་ཁམས་ཡར་རྒྱས་འགྲོ་གི་ཡོད་པ་ཤེས་རྟོགས་ཡོང་བའི་ཞིབ་འཇུག་གི་སྙན་ཐོ་ཡང་མང་པོ་ཞིག་ཐོན་གྱི་ཡོད་པ་ཞིག་རེད། སྤྱི་ལོ་2016་ལོར། Beth Israel Deaconess Medical Center ཟེར་བའི་སྨན་དོན་ལྟེ་གནས་ཁང་གིས་བྱས་པའི་ཞིབ་འཇུག་གི་སྙན་ཐོའི་ནང་ལ། སྒོམ་གྱིས་ཀླད་པ་ལ་ཕན་ནུས་མང་པོ་ཡོང་གི་ཡོད་པ་དང་། ཨལ་ཛ་མར་གྱི་ན་ཚ་ཡི་ནུས་པ་དལ་དུ་གཏོང་ཐུབ་ཀྱི་ཡོད་པའི་འགྲེལ་བརྗོད་བྱས་འདུག་ཞིབ་འཇུག་དེ་ཡིས་མི་ལོ་གྲངས་55་ནས་90་བར་སླེབས་པའི་མི་ཚོ་གཅིག་ཚོ་ཁག་གཉིས་སུ་བགོས་ནས་བརྟག་དཔྱད་བྱས་ཏེ། ཚོ་ཁག་གཅིག་ལ་རྒྱུན་ཅན་གྱི་སྨན་སྤྲད་ནས་སྨན་བཅོས་བྱས་པ་དང་། ཚོ་ཁག་གཞན་དེ་ལ་སྒོམ་རྒྱག་བཅུག་པ་དང་། བདུན་ཕྲག་རེ་རེའི་ནང་ཉུང་མཐའ་ལ་ཡང་ཡོ་ག་ཆུ་ཚོད་2་རེ་བྱེད་བཅུག་ནས། ཚོ་ཁག་དེ་གཉིས་ཀྱི་ཁྱད་པར་ལ་བརྟག་དཔྱད་བྱས་ཡོད་པ་རེད། བརྒྱུད་རིམ་དེ་ཡི་ནང་སྒོམ་དང་ཡོ་ག་ཉམས་ལེན་བྱེད་མཁན་རྣམས་ཀྱི་ཀླད་པ་ཡི་ནུས་པ་ཡར་རྒྱས་ཡོད་པ་དང་། ཀླད་པ་ཡི་ཕུང་གྲུབ་རོ་ཏོ་ལ་འགྱུར་བའི་ཚད་གཞི་ཉུང་དུ་འགྲོ་བ་དང་། ཀླད་པ་སླར་ཡང་སོས་པ་སོགས་ཡོང་གི་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། དེ་བཞིན་ཀླད་པ་སྲུང་སྐྱོབ་བྱེད་མཁན་གྱི་ཀླད་པ་ཡི་སྐྱི་མོ་ཀྱང་ཡར་སོས་པ་དང་། དེ་བཞིན་དུ་སེམས་ནང་བདེ་བ་ཆེ་རུ་འགྲོ་བ་དང་། རང་གི་སེམས་ནང་ཁེར་རྐྱང་གི་ཚོར་བ་དེ་ཤུགས་ཆུང་དུ་འགྲོ་བ། ལུས་ཟང་ཟིང་གི་ཚོར་བ་སྤྲོད་མཁན་གྱི་རྫས་ཉུང་དུ་གཏོང་བ། སེམས་ངལ་སྐྱེ་སའི་ཀླད་པ་ཡི་ཚོགས་ཀྱི་ཀླད་པ་མཐུག་ཏུ་གཏོང་བ་སོགས་ཀྱི་ནུས་པ་ཡོང་གི་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། དེ་ལྟ་བུའི་ཀླད་པ་ཡི་འཕྲོད་བསྟེན་གྱི་ཕན་ཡོན་བརྒྱུད་ནས་ཨལ་ཛ་མ་ཡི་ན་ཚ་ཟེར་བ་དེ་ཡི་ནུས་པ་ཡང་ཆུང་དུ་གཏོང་ཐུབ་ཀྱི་ཡོད་པ་རེད། གསན་མཁན་རྣམ་པ་ཚོ། གོང་དུ་ཞུས་པ་དེ་ནི་ཨལ་ཛ་མར་ཟེར་བའི་ན་ཚ་ཟེར་བ་དྲན་པ་མེད་པ་ཆགས་འགྲོ་བའི་ན་ཚ་དེ་བརྟག་དཔྱད་བྱེད་པའི་ཐབས་ལམ་གསར་པ་ཞིག་རྙེད་ཡོད་པ་དེ་བེད་སྤྱོད་བྱེད་སའི་དུས་ལ་སླེབས་དུས་ན་ཚ་དེ་ཡོད་མེད་སྔོན་ནས་ཤེས་ཐུབ་ཀྱི་ཡོད་པའི་ནུས་པ་ཡོད་པ་སྐོར་དང་། ད་ལྟ་བཅོས་ཐབས་མེད་པའི་ན་ཚ་དེ་སྒོམ་རྒྱག་པའི་བརྒྱུད་ནས་ན་ཚ་དེ་ཚབས་ཆེ་རུ་འགྲོ་རྒྱུ་དལ་དུ་གཏོང་ཐུབ་ཀྱི་ཡོད་པའི་སྐོར་ལ་གནས་ཚུལ་ཞིག་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་འདི་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ལེ་ཚན་རྗེས་མ་ཡི་ནང་ལ་ང་ཚོ་སླར་མཇལ་ཡོང་། ད་ཚང་མ་ཚེ་རིང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དམིགས་བསལ་གསལ་བསྒྲགས་ཤིག་ཞུ་རྒྱུར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ནང་ཆོས་ལ་དད་པ་བྱེད་མཁན་ཚོས་དུས་རབས་21་པའི་ནང་པ་ཞིག་བྱེད་དགོས་པའི་བཀའ་སློབ་ཡང་ཡང་གནང་གི་ཡོད་པ་དང་། དེ་ནི་དད་པ་ཁོ་ནའི་དབང་དུ་མ་སོང་བར། ཁ་འདོན་ཞིག་བྱས་པ་ཡིན་ན་ཡང་དེའི་དོན་དག་ཤེས་པ་བྱས་ཏེ་ཁ་འདོན་འདོན་པ་ཡིན་ན་ཕན་རླབས་ཆེ་བ་དང་སེམས་ལ་འགུལ་སྐྱོད་མང་བ་ཐེབས་ཀྱི་རེད་ཅེས་བཀའ་སློབ་སྩལ་གནང་གི་ཡོད་པར་བརྟེན། འདི་ག་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ནང་ཆོས་ལ་བསླབ་པ་སློབ་གཉེར་དང་ཐོས་བསམ་སྒོམ་གསུམ་གནང་མྱོང་མེད་པའི་ནང་ཆོས་ལ་དོ་སྣང་དང་སྦྱང་འདོད་ཡོད་མཁན་གྱི་ང་ཚོའི་ཨ་རི་རླུང་འཕྲིན་ཁང་གསན་མཁན་རྣམས་ལ་དམིགས་ཏེ་ཆོས་རིག་གི་ལས་རིམ་དེ་གོ་སྒྲིག་ཞུས་པ་ཞིག་ཡིན། ལས་རིམ་འདི་གོ་སྒྲིག་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ལས་རིམ་འདིའི་ནང་ནང་ཆོས་དང་ནང་ཆོས་དང་འབྲེལ་བའི་བོད་ཀྱི་རིག་གཞུང་བཅས་ཀྱི་ཐད་ལ་མཁྱེན་རྒྱ་ཡངས་པའི་བླ་སྤྲུལ་དང་དགེ་བཤེས་མཁན་པོ་ མཁས་དབང་སོགས་ལ་གནས་འདྲི་ཞུས་པ་དང་། སྐབས་རེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླང་དོར་གྱི་བཀའ་སློབ་སྩལ་བ་ཁག་དང་། ནང་ཆོས་ངོ་སྤྲོད་གནང་བ་ཁག་བཅས་རྒྱང་སྲིང་ཞུ་གི་ཡོད། ལས་རིམ་འདི་འཆར་ཅན་བོད་ཀྱི་ནང་རེས་གཟའ་ཟླ་བའི་ཉིན་སྔ་དྲོའི་ཆུ་ཚོད་11ནས་12བར་དང་། རྒྱ་གར་གྱི་ནང་སྔ་དྲོའི་ཆུ་ཚོད་8དང་ཕྱེད་ཀ་ནས་9དང་ཕྱེད་ཀའི་བར། ཡང་རེས་གཟའ་ཉི་མའི་ཉིན་བོད་ཀྱི་ནང་ཉིན་གུང་ཆུ་ཚོད་12ནས་དང་པོ་བར་དང་། ཡང་དང་པོ་ནས་གཉིས་པ་བར་བཅས་བསྐྱར་དུ་རྒྱང་སྲིང་ཞུ་གི་ཡོད། དེ་བཞིན་རྒྱ་གར་གྱི་ནང་རེས་གཟའ་ཉི་མའི་སྔ་དྲོ་ཆུ་ཚོད་9དང་ཕྱེད་ཀ་ནས་10དང་ཕྱེད་ཀའི་བར་དང་། ཡང་ཆུ་ཚོད་10དང་ཕྱེད་ཀ་ནས་11དང་ཕྱེད་ཀའི་བར་བཅས་བསྐྱར་དུ་རྒྱང་སྲིང་ཞུ་གི་ཡོད། དེ་དང་ཕྱོགས་མཚུངས་ལས་རིམ་འདི་ང་ཚོའི་དྲ་རྒྱའི་ཆོས་རིག་གི་ལེ་ཚན་ཐོག་ནས་གསན་རྒྱུ་ཡོད་པས། དེ་དོན་དགོངས་འཇགས་ཡོང་བ་ཞུ། ལས་རིམ་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་རིགས་གནང་འདོད་ཡོད་ན། ང་ཚོའི་ཨི་མེལ་ལམ། ཡང་ན་གློག་འཕྲིན་གྱི་ཁ་བྱང་ཐོག་གནས་འབྲེལ་གནང་རོགས་གནང་། ང་ཚོའི་གློག་འཕྲིན་ཨི་མེལ་གྱི་ཁ་བྱང་ནི། tibetan@voanews.com་ཐོག་གནས་འབྲེལ་གནང་རོགས་གནང་། དེ་དོན་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཆོས་སྐྱོང་བློ་བཟང་ཚེ་རིང་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་ཟིན་བོད་ཀྱི་དེང་དུས་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་སོགས་ཡར་ལ་འབུལ་རྒྱུ་ཡིན། VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལའི་ལས་རིམ་འདིའི་ནང་། བོད་མི་རིགས་ཀྱི་གླུ་གར་དང་འབྲེལ་བའི་རོལ་མོ་དང་རྣམ་ཐར། གླུ། གར། གཞས་སྣ། བྲོ། རོལ་ཆ་སོགས་སྣེ་མང་ཞིག་རྒྱ་ཆེའི་གསན་མཁན་རྣམ་པ་ཚོར་རྒྱང་སྲིང་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་སོ་ཡ་ལའི་ལས་རིམ་འདིའི་ནང་། བོད་མི་བཙན་བྱོལ་བ་རྣམས་རྒྱ་གར་ནང་ཐོག་མར་འབྱོར་སྐབས་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་སྒྱུ་རྩལ་དང་། ཡུལ་ལུང་ཁག་གི་བྲོ་དང་གཞས་སྣ་སོགས་མི་ཉམས་གོང་འཕེལ་ཆེད་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གཞུང་ཟློས་གར་ཚོགས་པ་ཐོག་མར་སྤྱི་ལོ་1960ཐམ་པར་དབུ་བརྙེས་པ་ནས་བཟུང་བོད་ཀྱི་བླ་ཆེན་ཁག་གིས་བོད་གཞས་གསར་རྩོམ་གནང་བ་དང་། ཟློས་གར་དགེ་ལས་རྣམས་ཀྱིས་གདངས་གསར་རྩོམ་ཞུས་ནས་བོད་ཀྱི་གཏན་ཉིན་སློབ་གྲྭ་ཚང་མར་གཞས་དེ་དག་བསླབས་གནང་ཡོད་པ་རེད། གཞས་དེ་ཚོ་ཚང་མ་ཚིག་ཧ་ཅང་ཟབ་པོ་དང་། དགེ་སྡིག་གི་བསླབ་བྱ་ཡོད་པ། ༸གོང་ས་མཆོག་ལ་བསྟོད་པ་སོགས་ཡོད་པ་རེད། གཤམ་ལ་བོད་གཞུང་ཟློས་གར་ཚོགས་པའི་ཚོགས་མི་རྣམས་ཀྱིས་བཏང་བའི་སྐལ་བཟང་ལགས་ཞེས་པ་དེ་གསན་རོགས་གནང་། གཞས་དེའི་ཚིག་ནི། སྐལ་བཟང་ལགས་ནམ་མཁར་ལྷོ་སྤྲིན་ལང་ལོང་། སྐལ་བཟང་ལགས་གཡུ་འབྲུག་སྐད་གསེང་མཐོ་བ། མེ་ཏོག་ལགས་གཡུ་འབྲུག་སྐད་གསེང་མཐོ་བ། སྐལ་བཟང་ལགས་བདེན་པའི་སྦྲང་ཆར་ཟེགས་མས། སྐལ་བཟང་ལགས། ལོ་ཡག་རྩ་བ་ཚུགས་སོང་། མེ་ཏོག་ལགས་ལོ་ཡག་རྩ་བ་ཚུགས་སོང་། སྐལ་བཟང་ལགས་བོད་རིགས་བདེན་པའི་འབྲས་བུ། སྐལ་བཟང་ལགས་ཕྱག་ན་པདྨོར་ཡོང་དུས། མེ་ཏོག་ལགས་ཕྱག་ན་པདྨོར་ཡོང་དུས། བོད་རིགས་བློ་མཐུན་ཟློས་གར་མཁན། དགའ་ཡང་དགའ་བ་ལགས། སྐྱིད་ཀྱང་སྐྱིད་པ་ལགས། སྐྱབས་མགོན་ཆེན་པོ་མཇལ་ཞིང་སྤྲོ། དགའ་ཡང་དགའ་བ་ལགས། སྐྱིད་ཀྱང་སྐྱིད་པ་ལགས་སོགས་རེད། ཡང་བོད་གཞུང་ཟློས་གར་ཚོགས་པས་ཀོང་གཞས་པད་མ་ཐང་ཞེས་པ་དེ་བཏང་ནས་རྒྱ་གར་ནང་སྐད་པར་ཐོག་འགྲེམས་སྤེལ་ཞུས་པ་དང་། ལྡི་ལི་རྒྱ་གར་གཞུང་གི་རླུང་འཕྲིན་ཁང་ནང་རྒྱང་སྲིང་ཡང་ཡང་ཞུས་ཡོད་པས། བོད་མིའི་སྤྱི་ཚོགས་ནང་སྐབས་དེའི་དུས་སུ་དགའ་མོས་ཆེན་པོ་བྱུང་ཡོད་པ་རེད། གཤམ་ལ་བོད་གཞུང་ཟློས་གར་ཚོགས་པ་ནས་བཏང་བའི་ཀོང་གཞས་པད་མ་ཐང་དེ་གསན་རོགས་གནང་། ཡང་བོད་གཞུང་ཟློས་གར་ཚོགས་པས་བཏང་བའི་གནས་མཆོག་པོ་ཏཱ་ལ་ཞེས་པ་དེ་གསན་རོགས་གནང་། ཡང་བོད་ནང་ཞིང་ལས་དང་ཨར་གཞས་སོགས་རིགས་མང་ ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་ཡིན་ཐེངས་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།